འོ་ལགས་སོ། ད་དེ་རིང་ང་ཅི་འདི་སློབ་ཚན་འདི་སེམས་བསྐྱེད་དང་པོ་དེ་ངེས་པར་དུ་རྫོགས་དགོས་གི་ར། ད་ག་ཡང་དང་པོ་སྐད་ཆ་མང་སོང་ན་ཡང་འདི་མི་རྫོགས་ནི་ཡིན་ཁ་འདྲ་སོགས་གི། ད་ག་མ་རེད་འདི། རྩ་བ་རང་གི་ཐོག་ནས་མ་ར་དང་པོ་རྫོགས་ནས་དེ་ནས་ཡང་དུས་ཚོད་བྲིས་ཡོད་ན་ཡང་ཨ་ར་སྐད་ཆ་ཨ་ར་ཚིག་རེ་འཁྲུལ་ནས་སོང་ན་དེ་མིན་ན་བསམ་གོ། ད་གི་ཁ་སང་གི་མཚམས་འདི་རེད། ཇི་ལྟར་བྱིན་གཅིག་ཅིག་སྒྲ་ཐོས་བསམས་ནས། རྒྱལ་སྲས་བདེ་འབྱུང་དེ་ལྟར་ཐབས་རྣམས་ལ། ཞི་བར་ཞུགས་ཤིང་བདེ་བ་བྱེད་མིན་ན། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར། ད་འདི་ནི་ཆི་ཟིག་ཟེར་དགོས་ནི་རེད་གོ། མྱི་གི་སེམས་གི་སྟོབས་ཆེ་ཆུང་གཉིས་ཟེར་ན་ཆོག་གོ། ཡང་ན་དགེ་བ་གི་སྤྱོད་སྟངས། མྱི་གི་རང་གི་སེམས་གི་ལོངས་སྤྱོད་སྟངས། དེ་འདྲའི་གི་མི་འདྲ་བ་གཉིས་གསུང་དགོས་ནི་རེད་ར། ད་ཚིག་དངོས་སུ་ཆི་ཟིག་གསུང་དགོས་ནི་རེད་ཟེར་ན། བྱང་ཆུབ་སེམས་དཔའ་ས་དང་པོ་བ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཡོད་ནི་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཡོད་ནི་རྐྱེན་གྱིས། ད་ཁོང་རང་གི་ལུས་དང་ལོངས་སྤྱོད་ཐམས་ཅད་པོ་གཞན་ལ་བཏང་ན། དེ་ལ་སྡུག་བསྔལ་གྱི་བསམ་པ་དང་། ཕངས་སེམས་དང་དེ་འདྲའི་མེད་པར་མ་ཟད། རང་གི་དེ་དག་གཞན་ལ་བཏང་བ་ལས་དགེ་བ་ཁྱད་པར་ཅན་སྐྱེ་ནི་རེད་ཟེར་བ་གི་ད། དགེ་བ་ཁྱད་པར་ཅན་སྐྱེ་ནི་རེད། དེ་གི་དགེ་བ་དེ་དགེ་བ་གཞན་གྱིས་མཚོན་དུ་མི་ཐུབ་པ་ཟིག་རེད། དཔེར་ན་ཇི་ལྟར་བྱིན་གཅིག་ཅིག་སྒྲ་ཐོས་བསམས་ནས་ཟེར་ན། གང་ཟིག་ནས་དཔེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟིག་ག་ཁོ་ཅིག་བྱིན་རོགས་ཟེར། རོགས་པ་ཟིག་བྱེད་རོགས་ཟེར་ནོ་ཚིག་དེ་གོ་ནི་ད་དེའི་དོན་ན་བསམ་ན་ཟེར་ནི་རེད། ད་དངོས་སུ་གདོང་དང་གདོང་གཏུག་ན་ང་ཅིག་བྱིན་རོགས་ཟེར་ནོ་དེ་ཙམ་ད་གོ་དགོས་མ་རེད་འདི། དཔེ་འཇོག་ཁ་ཡིན་ན། སྤྱི་ཚོགས་ཀྱི་ཆི་ཟིག་དགོས་ནོ་རོ་གནས་སྟངས་གང་ཟིག་ཡིན་ན། དེ་ཕན་པའི་དོན་དག་ཟིག་སྒྲུབ་རྒྱུ་ཡོད་ནོ་ཧ་གོ། སོ་སོ་ལ་དེ་སྒྲུབ་པའི་ནུས་པ་ཡོད་པ་ཧ་གོ། མ་ཟད་དེ་དག་གི་སོ་སོ་ལ་དེའི་དོན་དུ་སྒྲུབ་པའི་རེ་བ་དེ་སུ་ར་བཏང་གི་ཡོད་ན། དེ་ལ་སུན་སྣང་དང་ངལ་དུབ་ཀྱི་བསམ་པ་ཅུང་ཟད་ཙམ་ཡང་ཡོད་མ་རེད། དེའི་སྒྲ་དེ་གོ་ནི་ད་དེའི་དོན་ན་བསམ་བློ་ཟིག་བཏང་དུས། རྒྱལ་སྲས་བདེ་འབྱུང་ཟེར་ན་རྒྱལ་སྲས་ཀྱི་སེམས་ལ་བདེ་བ་ཁྱད་པར་ཅན་འབྱུང་གི་རེད། ད་འདི་ས་དང་པོ་ལ་སྦྱར་གོ་ནི་རེད་དངོས་སུ། དེ་ལྟར་ཐབས་རྣམས་ལ་ཞི་བར་ཞུགས་ཤིང་བདེ་བ་བྱེད་མིན་ན་ཟེར་ན། དེའི་སྐབས་ཀྱི་ཁོ་རང་གི་གཞན་ན་གཞན་དོན་སྒྲུབ་རྒྱུའི་གནས་སྐབས་ཀྱི་སྤྲོ་སྣང་དེ། རང་དོན་དོན་དུ་གཉེར་བ་ལས་བྱུང་བའི་སྤྲོ་སྣང་དང་གཉིས་ཀ་བསྡུར་ན། གཞན་དོན་སྒྲུབ་པ་ལས་བྱུང་བའི་སྤྲོ་སྣང་དེ་ད་ཁྱད་པར་ཅན་དེ་མཚོན་མི་ཐུབ་པ་ཟིག་རེད་ཟེར་ན། ད་ང་ཚོའི་ནང་པའི་གཞུང་གི་ནང་ནས་གསུངས་ཚུལ་བྱས་ན། རང་དོན་སྒྲུབ་པ་རྣམས་ཀྱི་ནང་ནས་རང་དོན་སྒྲུབ་མཁན་རྣམས་ཀྱི་ནང་གི་མཆོག་ཏུ་གྱུར་པ་ཉན་ཐོས་དང་རང་རྒྱལ་གཉིས་ཀ་བརྩི་དགོས་པ་རེད་ར། འཁོར་བའི་གནས་ཀྱི་རང་དོན་སྒྲུབ་ནོ་དང་འཁོར་བ་ལས་འདས་པའི་དོན་གྱི་རང་དོན་སྒྲུབ་ནོ་གཉིས་ནང་ནས་འཁོར་བ་ལས་འདས་པའི་ངེས་ལེགས་ཀྱི་རང་དོན་སྒྲུབ་ནོ་དེ་མཆོག་ཏུ་བརྩི་གི་རེད། དེ་ང་ཚོའི་རིག་གཞུང་གི་ནང་ནས་གསུངས་ཚུལ་ཡིན་ན། རང་དོན་སྒྲུབ་པ་ལ་མཁས་པ་མཆོག་ཏུ་གྱུར་པ། གཞན་ལ་གནོད་པ་ཅུང་ཟད་ཙམ་ཡང་མི་བྱེད་ད། རང་ཉིད་ད་གཏན་གྱི་ཞི་བ་ཐོབ་པ་དོན་དུ་གཉེར་མཁན་གྱི་ཉན་ཐོས་དང་རང་རྒྱལ་གཉིས་ཀ་ད་ཞི་བར་ཞུགས་པ་རེད་ཟེར། དེ་གཉིས་ཀ་སེམས་ཞི་བའི་ཐབས་ལ་རྩེ་གཅིག་ཏུ་བརྩོན་ནས་ད་རང་དོན་སྒྲུབ་ནས། དེ་སེམས་ཞི་བའི་བདེ་བ་ཁྱད་པར་ཅན་ཟིག་ཡོད་ནི་རེད་གསུང་གི། ཡོད་ནི་རེད་ད། རྒྱལ་སྲས་བྱང་ཆུབ་སེམས་དཔས་གཞན་དོན་སྒྲུབ་པ་ལ་བརྟེན་ནས་བྱུང་བའི་གཞན་ལ་སོ་སོའི་ཕན་འདོགས་པའི་ནུས་པ་རང་སྟེང་ལ་ཡོད་ནི་ད། གཞན་ལ་ཕན་ཨེ་འདོགས་ཀྱི་རེ་བ་ཡོད་ནི་ད། དེའི་སྐབས་སུ་ཕན་འདོགས་པའི་སྐབས་ཀྱི་སེམས་ནང་གི་སྤྲོ་སྣང་དེ་ད་རེས་ཀྱི་དེ་གི་མཚོན་དུ་མི་ཐུབ་པ་ཟིག་རེད། བདེ་བ་བྱེད་མིན་ན། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར། གཞན་ལ་ཕན་འདོགས་ཤིག་ཕན་འདོགས་ཡུལ་རྣམས་ཀྱིས་སོ་སོ་ལ་ཕན་འདོགས་པའི་རེ་བ་ཟིག་བཏོན་པ་ཙམ་གྱི་སྟེང་གི་དགའ་སྣང་དེ་ད་རེས་ཀྱི་ཉན་རང་རྣམས་ཀྱི་སེམས་ཀྱི་ཞི་བ་དེ་གི་མཚོན་དུ་མི་ཐུབ་པ་ཡིན་ན། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར་ན། རེ་བ་བཏང་བ་ཙམ་གྱི་སྤྲོ་སྣང་དེ་དེ་མི་ཟིན་ན། དེ་ཧ་ར་དེའི་རེ་བ་དེ་བསྒྲུབས་ནི་ད། དེ་ནི་ཕ་རོལ་པོ་ཚིམ་སོང་དུས་སྐབས་ཀྱི་བདེ་བ་དེ་ད་ལྟ་ཅི་སྨོས་རེད་ད་གསུངས་ནི་རེད། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར་ན། འདི་ན་ཐམས་ཅད་བཏང་བས་ཟེར་ནོ་མ་གཏོགས་སླེབས་མེད་གི་ད། འདིའི་ཐད་ཀྱི་དབུ་མ་འཇུག་པའི་རང་འགྲེལ་ན་དཔལ་ལྡན་ཟླ་བས་ཐམས་ཅད་བཏང་བས། དེ་ནི་བཏང་བའི་ཡུལ་དེ་ཡིད་ཚིམ་པ། ཕ་རོལ་པོ་ཚིམ་ནི་ད། རང་གི་གཞན་གྱི་དོན་སྒྲུབ་ནི་ན་གཞན་མགུ་ནོ་ད། དེའི་སྐབས་ཀྱི་སེམས་ཀྱི་ཚོར་སྣང་དེ་གི་དགའ་སྤྲོ་དེ་ད་དེ་ལས་ཀྱང་ལྟ་ཅི་སྨོས་རེད། ད་འདི་བྱང་ཆུབ་སེམས་དཔའ་ས་དང་པོ་བ་ཟིག་སྦྱར་ན་དེ་མོ་ཟིག་རེད། ཡ་ད་བྱང་ཆུབ་སེམས་དཔའ་ས་དང་པོ་བ་མ་སྦྱར་ན་སྤྱིར་བཏང་ང་ཚོ་གང་ཟག་དཀྱུས་མ་རྣམས་ལ་སྦྱར་ན་ཡང་། འཇིག་རྟེན་འདི་ནས་ད་སྦྱིན་པའི་གནས་སྐབས་འདི་འདྲ་ཟིག་ན་ལོངས་སྤྱོད་བྱེད་དགོས་ནི་རེད། ལོངས་སྤྱོད་ཀྱི་དོན་སྙིང་ར། ང་ཚོའི་རིག་གཞུང་གི་ནང་ནས་སྐབས་རེ་ལོངས་སྤྱོད་ད་སྙིང་པོ་མེད་ཟེར་གོ་ནི་རེད་ར། སྐབས་རེ་ཡང་ལོངས་སྤྱོད་ད་སྙིང་པོ་ལེན་སྟངས་གསུང་གོ་ནི་རེད། སྦྱིན་པའི་གནས་སྐབས་སུ་ལོངས་སྤྱོད་ལ་སྙིང་པོ་ལེན་སྟངས་གསུང་གོ་ནི་རེད། འདི་ཅན་པོ་འདི་གི་གསུང་ཚུལ་དུ་སྐབས་སྐབས་ཤིན་ཏུ་མང་བོ་རེད། མཚམས་རེ་མི་ཚེ་སྙིང་པོ་མེད་ནི་འདྲ་འདྲ། མཚམས་རེ་དལ་འབྱོར་གྱི་རྟེན་འདྲ་འདྲ་དོན་ཆེན་པོ་ཟིག་མེད་ནི་འདྲ་འདྲ། དེ་མོ་གསུང་གི་ཡོད་དུས། དེ་དག་ཞིབ་ཏུ་བསམ་བློ་མ་བཏང་ན་ནང་འགལ་གྱི་བཟོ་འདྲ་བོ་ཡོད་ནི་རེད་ར། རེད་དེ། དངོས་གནས་ཤེས་རབ་ཅན་ལ་དེ་དང་འགལ་བ་གང་ཡང་མ་རེད། དེ་ཟུར་སོ་སོ་ནས་སྐབས་དང་སྐབས་ཀྱི་གནས་སྐབས་མི་འདྲ་ནས་ཟུར་སོ་སོ་ནས་དངོས་པོ་དེ་ཆོ་སྟོན་སྟངས་མི་འདྲ་བ། དོན་དག་གང་ཟིག་ཟུར་གང་ནས་ཁྱོད་བསྟན་གྱིན་ཟུར་གང་ས་ནས་ཟུར་བཤད་ཀྱིན་དེ་མོ་གི་གནས་སྐབས་སོ་སོ་གི་སྟོན་སྟངས་མི་འདྲ་བ་ཙམ་ཟིག་རེད། ལོངས་སྤྱོད་ལ་སྙིང་པོ་མེད་ཟེར་གི་འདུག་རྒྱུ་དོན་དེའང་ལོངས་སྤྱོད་ལ་སྙིང་པོ་མེད་ནོ་ཚད་དེ་ནས་ཡང་བཤད་རྒྱུ་ཡོད་ཀྱི་རེད་ར། ཁྱོད་ལོངས་སྤྱོད་ཟེར་རྒྱུ་དེ་ལོངས་སྤྱོད་ཀྱི་ཆེད་དུ་ལོངས་སྤྱོད་བསྒྲུབས་ནས་ཞེན་ཆགས་ཡིན་ཡིན་ན་ཉིན་མཚན་འཆི་བདག་གིས་ཁྱེར་སོང་དུས་ཐམས་ཅད་གང་ཡང་ཁྱེར་དུ་མི་བཏུབ་པ་རེད། འཕྲེང་བའི་རྒྱུ་ཙམ་ལས་མེད་གི། དེའི་ཐད་དུ་ནས་གསུང་རྒྱུ་རེད། ད་ལྟ་ཡིད་ཤོག་ད་ལྟ་ར། གང་ལྟར་འདི་ནས་ལོངས་སྤྱོད་ལ་སྙིང་པོ་ལེན་སྟངས་གསུང་དགོས་ནི། ལོངས་སྤྱོད་ལ་སྙིང་བོ་ལེན་འདོད་ན་འཇིག་རྟེན་ན་ལོངས་སྤྱོད་ཅན་གྱི་མྱི་མང་བོ་ཡོད་ནི་རེད་ར། ད་སྐྱེ་བོ་ཕལ་མོ་ཆེ་ཟིག་རང་རང་དང་འཚམ་པའི་ལོངས་སྤྱོད་ཚོ་ཡོད་ནི་རེད། ད་དེའི་ནང་གི་ལོངས་སྤྱོད་ཆེན་པོ་ཅན། སོ་སོའི་ཚེ་འདི་གི་འཇོན་ཐང་གི་ཟེར་ན་ཆོག་གི། སྔར་གྱི་བསོད་ནམས་ཀྱི་སྟོབས་ཀྱིས་ཟེར་ན་ཆོག་གི། ལོངས་སྤྱོད་ཆེན་པོ་ཅན་ཡོད་ནི་རེད། དེ་ཡོད་ན། དེ་དག་ཐམས་ཅད་ཀྱི་བདེ་སྐྱིད་ད་ལྟ་ཚུལ་མི་འདྲ་གཉིས་ཡོད་གི། ལོངས་སྤྱོད་ཅན་གྱི་མྱི་འདྲ་ཟེར་ན། ལོངས་སྤྱོད་ཅན་ཁག་ཅིག་གིས་ཆི་བསམ་གོ་ནི་རེད་ཟེར་ན། ཁུར་གི་ལོངས་སྤྱོད་ཀྱི་དོན་སྙིང་དེ་ཁོ་རང་གི་དབང་བོའི་དགོས་མཁོ་ཙམ་སྒྲུབ་རྒྱུའི་དོན་དག་ད་ཁང་བ་རྒྱ་བསྐྱེད་རྒྱུ་ལ་སོགས་པ། གོན་པ་གོང་ཆེན་ཉོ་རྒྱུ། རླངས་འཁོར་རྫིག་པོ་ཉོ་རྒྱུ། དེ་བར་ཚར་རྒྱུ་དང་རྒྱས་སྤྲོས་ཡེད་རྒྱུ་ལ་སོགས་པ་ཐམས་ཅད་དུ་རང་གི་འདོད་པ་ཟིག་ཚིམ་རྒྱུ་དང་། རང་དང་ཤ་ཁྲག་གི་འབྲེལ་བ་ཡོད་པའི་གང་ཟག་གི་འདོད་པ་ཟིག་ཚིམ་རྒྱུ་དེ་ད་ལོངས་སྤྱོད་ཀྱི་དོན་སྙིང་ཡིན་བསམ་ནས་ལྟ་མཁན་ཟིག་ཡོད་གི་ཟེར། རྒྱུ་ཟེར་རྒྱུ་གསོག་བཞག་དུས། རྒྱུ་ཟེར་རྒྱུ་བེད་སྤྱོད་གཏོང་དགོས་ནི་རེད། རྒྱུ་གི་སྐྱིད་པོ་ཡེད་དགོས་ནི་རེད་ཟེར་ནས་དེ་གི་ལྟ་སྟངས་དེ་ཡོད་གི་ཟེར། ད་འཇིག་རྟེན་གི་སྐྱེ་བོ་ཕལ་མོ་ཆེ་གི་ལྟ་ཚུལ་དེ་རེད་ར། རེད་དེ། ད་དཔལ་ལྡན་ཟླ་བས་གསུངས་ཚུལ་འདི་ཡིན་ན་དེ་ལོངས་སྤྱོད་ལ་སྙིང་བོ་ལེན་སྟངས་གི་སྟེང་གི་ལོངས་སྤྱོད་ལ་བརྟེན་ནས་བདེ་བ་འཚོལ་སྟངས་གི་སྟེང་ནས་རིམ་པ་དམའ་མོ་རེད་གསུང་གི་ནི་རེད། རིམ་པ་དེ་ལས་ལྷག་པ་ཆི་ཟིག་རེད་ཟེར་ན། ད་ལོངས་སྤྱོད་འདི་མོ་ཟིག་ཡག་གི། མྱི་ཁེར་མ་ཟིག་གི་སྐྱེ་མཆེད་གི་དགོས་མཁོ་དེ་ཚད་ཅན་ཟིག་རེད། ད་འདི་མོ་ཟིག་གི་ཆོག་གི་བསམ་ནི་ཆོག་ཤེས་རྒྱུ། མྱི་གི་ཆོག་ཤེས་ཟེར་རྒྱུ། ཆོག་ཤེས་ཟེར་གི་འདུག་རྒྱུ་དེ་ངེས་རྟོགས་ཆེ་པོ་ཟིག་རེད་ཟེར་གོ་ནི། རྟོགས་པ་ཆེ་པོ་ཟིག་རེད་ཟེར་གོ་ནི་ཁུར་གི། དེའི་ཐོག་ནས་འོ་ན་ད་འདི་མོ་ཟིག་ངི་བསགས་བཞག་ཆི་ཟེར་གོ་ནི་རེད། བིལ་གེ་ཚི་ལྟ་བུ་ཟེར་མཁན་ནི་འཛམ་གླིང་གི་ཕྱུག་བདག་ཨང་དང་པོ། ད་ལོ་མང་ཟིག་གི་བསྡད་ནི་རེད། དེང་སང་ཡིན་མིན་མ་ཤེས་ད་ད། དེའི་གི་རྒྱུ་དེ་ཁུར་གི་བཟོས་ནི་གོ་ནི་ཟེར་རྒྱུ་ཡོད་ནི་མ་རེད་ར། དེ་མི་ཚད་ཁོ་ཚོ་ཡིན་ན་ནམ་རྒྱུན་གི་འཚོ་བ་ལོངས་སྤྱོད་གོན་པ་དང་དེ་མོ་ཤིན་ཏུ་རྫིག་པོ་བྱེད་མཁན་ན་དགའ་མཁན་རྩ་བ་ཉིད་ནས་མ་རེད། འོ་ན་འདི་མོ་ཟིག་གསོག་ཆི་ཟིག་དགོས་ནི་རེད་ཟེར་ན། འདི་མོ་ཟིག་གསོག་ནོ་གི་དོན་སྙིང་འདི་གཞན་ལ་ཕན་བདེ་སྒྲུབ་ཐུབ་ཚིག་གི་དེ་ནི་ངི་ལོངས་སྤྱོད་གསོག་ནོ་གི་དོན་སྙིང་རེད། ལོངས་སྤྱོད་འདི་མོ་ཟིག་བསགས་ནོ་འདི་ངི་འཇོན་ཐང་རེད། ལོངས་སྤྱོད་འདི་གི་གཞན་ལ་ཕན་པ་སྒྲུབ་རྒྱུ་བོ་འདི། ལོངས་སྤྱོད་ཟིག་གི་བསགས་ན་ཡང་སྙིང་ཆི་ཟིག་ཡོད་ནི་རེད་ཟེར་ན། དེ་གི་རིན་ཐང་སྟོན་རྒྱུའི་ཆེད་དུ་ཡིན་ཟེར་ན། ཁོ་ཚོའང་སྐད་ཆ་དེ་རིགས་བཤད་གོ་ནི་རེད། འདི་ནའང་དེ་རིགས་གསུང་གི་ཡོད་ནི་རེད། གལ་ཏེ་མྱི་ཟིག་རྟོགས་པ་དེ་མོ་ཟིག་ག་ཐོན་སོང་ན། རང་གི་སོང་ནི་ད། ཞག་མ་གཅིག་ག་ཆང་ཁང་ནང་ང་སོང་ནི་སྒོར་མོ་ཁྲི་ཚོ་ཆ་ཟིག་བརླག་བཞག་ནི་གི་སྤྲོ་སྣང་དེ་ད། སྒོར་མོ་ཁྲི་ཚོ་ཆ་ཟིག་གི་མྱི་ཟིག་ག་སློབ་གྲྭ་བཏང་ནི་ད། དེའི་མྱི་དེ་ཕན་ཐོགས་ཅན་གི་མྱི་ཟིག་ག་སྐྱེད་སྲིང་བརྒྱབ་ནི་ད། དེའི་གྲུབ་འབྲས་དེ་རང་གི་མྱིག་གི་རིག་ནོའི་སྐབས་ཀྱི་སྤྲོ་སྣང་གཉིས་ཀྱི་ནང་ནས་གང་རེད་ཟེར་ན། ཕྱི་མ་བོ་དེ་སྤྲོ་སྣང་ཆེ་པོ་ཡོད་ནི་རེད་ཟེར་གི། དེའི་སྤྲོ་སྣང་དེ་རྒྱུ་མཚན་དང་ལྡན་པ། དེའི་སྤྲོ་སྣང་དེ་རྒྱུན་རིང་བ། དེ་འདྲ་ཞིག་ཡོད་ནི་རེད། སྔ་མའི་སྤྲོ་སྣང་དེ་གནས་སྐབས་ཟིག་གི་ཚོར་འདུ། ཚོར་སྣང་ཙམ་ཡིན་དུས་ནི་ཡང་སྐད་ཅིག་སྐད་ཅིག་གི་ཁོག་གཡོ་འགྲོ་བ་དེ་མོ་ཟིག་རེད། དབང་བོ་ལོངས་སྤྱོད་ཕུན་སུམ་ཚོགས་པ་ཚིམ་སྐབས་ཅིག་གི་སྤྲོ་སྣང་བྱེད་ནོ། རླངས་འཁོར་ཟིག་འདྲ་ཟིག་ན་ཆེས་མི་རྫིག་པོ་ཡ་མཚན་ཟིག་བསྐོར་ན་ལག་ཐོབ་མ་ཐོབ་ན་སྐྱིད་སྣང་ཡོད་ནི་རེད། ད་ཡང་ད་ལྟ་ད་ཨག་སར་འཇགས་སོང་དུས་ཡང་དེ་སྤྲོ་སྣང་དེ་ཡལ་འགྲོ་གི་རེད། གཞན་ལ་ཕན་བདེ་སྒྲུབ་པ་ལས་བྱུང་བའི་གི་སྤྲོ་སྣང་དེ་དེ་འདྲ་ཞིག་མ་རེད། སྤྲོ་སྣང་གི་ངོ་བོ་རྟག་པ་ཞིག་ཡིན་དུས་ན་དེ་གཉིས་ཀྱི་ནང་གི་སྤྲོ་སྣང་ཕྱི་མ་དེ་མཆོག་རེད་ཟེར་ན། ཚིག་འདིའི་སྐབས་སུ་དོན་གྱི་གོ་བ་དེ་མོ་ཟིག་རེད་ར། ང་ཚོ་ནང་བ་རང་གི་རིག་གཞུང་གི་ནང་ནས་འགྲོ་དེ་རེད། རྒྱལ་སྲས་བྱང་ཆུབ་སེམས་དཔས་གཞན་ལ་ཕན་བདེ་བསྐྲུན་པ་ལས་བྱུང་བའི་བདེ་སྐྱིད་དང་། ཉན་རང་གི་སོང་ནི་ཁུར་གི་དོན་དག་ཁུར་གི་བསྒྲུབས་ནི་སོང་ནི་སེམས་ཀྱི་ཞི་བ་ཐོབ་ནོ་གཉིས་ཀ་ད་རྩ་བ་ཉིད་ནས་ཞིབ་རྒྱུ་མེད་གི་ད་གསུང་གི་ཚིག་འདིའི་སྐབས་སུ། དེ་གི་གཞན་ལ་ཕན་བདེ་བསྐྲུན་པའི་གི་འབྲས་བུ་དེ་ལ་རང་དགའ་ནི་ད། དགའ་སྣང་དེ་ལས་བྱུང་བའི་སྤྲོ་བ་དེ་ཉམས་སུ་མྱོང་རྒྱུ་དེ་ཡང་ཆི་ཟིག་གོ་ནོར་གོ། མྱི་གང་བྱུང་མང་བྱུང་བ་ཡོད་ཐུབ་རྒྱུ་ཟིག་ད། མི་རིགས་ཐམས་ཅད་ཀྱི་རིག་གཞུང་གི་ནང་ན་ཡོད་ཐུབ་རྒྱུ། དེ་མོ་ཟིག་མ་རེད། དེ་གི་ད་དྲག་གི་ཡ་མ་ར་ཅིག་འཇོ་མི་ནང་གི་ཆེན་པོར་འཇོག་ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས། ལུས་ཀྱི་བདེ་གཞན་བདག་གི་སྡུག་བསྔལ་གྱིས། གཞན་དག་རྣམས་ཀྱིས་དམྱལ་བ་ལ་སོགས་པའི། སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ཏེ། དེ་ཕྱིར་བྱ་ཕྱིར་མྱུར་དུ་བརྩོན་འགྲུས་རྩོམ་གསུངས་ནི་རེད། ད་ལྟ་ན་ང་ཅིག་གིས་འདི་ཟེར་ནི་རེད་ཡ། ད་ན་གཞན་ན་སྦྱིན་པ་བཏང་ནི་ད། གཏོང་བའི་སེམས་པ། ད་སྦྱིན་པ་ཟེར་རྒྱུའི་རྩ་བ་ད་གཅིག་ཟིག་གཏོང་གི་ཡོད་གི། གཏོང་སེམས་འདྲ། གཏོང་སེམས་ནི་གི་རྩ་བ་བྱས་ནས་བྱུང་བའི་ལུས་ངག་གི་ལས་ལ་སོགས་པ་ཐམས་ཅད་སྦྱིན་པ་རེད། དེ་ན་གཅིག་བཏང་ནི་དེ་ཡིན་དུས་ན་དེ་སོ་སོ་ལ་སྡུག་བསྔལ་ཡོད་ག། ལྷག་པར་དུ་རྒྱུ་ལོངས་སྤྱོད་ཧ་ར་བཏང་ན་སེར་སྣ་གི་སྟེང་ནས་ཕངས་སེམས་མང་སྐྱེ་རྒྱུ་ཡོད་རྒྱུ་རེད། དེ་སྡུག་བསྔལ་ཡོད་རྒྱུ་རེད་ད། ད་གནའ་བོའི་དུས་སུ་རྒྱ་གར་ད་དུ་སོང་ནས་ད་རྫས་ཡ་མགོ་སློང་དགོས་ནི་འདྲ། ཡན་ལག་སྙིང་ལག་གཙང་དགོས་ནི་འདྲ། ད་དེ་མོ་གི་གནས་ཚུལ་ཡོད་ནི་རེད་ར། ཡིན་ན་ད་ལྟའི་དུས་སུ་དེ་མེད་གི། ད་ད་ལྟའི་དུས་འདྲ་ཟིག་ན་ང་ཅག་གིས་མིག་བྱིན་དགོས་ནི་འདྲ། དབང་བོ་བྱིན་དགོས་ནི་འདྲ། ཕ་མ་བྱིན་དགོས་ནི་འདྲ། རྐང་བྱིན་དགོས་ནི་འདྲ། ཕྱག་བྱིན་དགོས་ནི་འདྲ། ད་ཐམས་ཅད་ཡོང་དགོས་ནི་རེད་ད། དེས་ན་རང་གི་ལུས་ཀྱི་ཆ་ཤས་ཀྱི་སྟེང་ནས་མཁལ་མ་འདྲ་ཟིག་ན་བྱིན་བཞག་ན། དེ་100%་སོ་སོ་ལ་གནོད་པ་ཡོད་པ་100%་རེད་ར། རང་གི་ལུས་ཀྱི་སྟེང་ནས་ཆ་ཤས་ཅིག་བྱིན་བཞག་ནི་རེད། ད་ག་གནོད་པ་ཡོད་ནོ་དེའི་ཐོག་ནས་ནད་ལ་སོགས་འོང་རྒྱུ་ནི་འདྲ། ན་ཚ་ཡང་ཡོང་དགོས་ནི་རེད་ར། དེ་ན་དེའི་སྡུག་བསྔལ་དུ། གཞན་དག་རྣམས་ཀྱིས་དམྱལ་བ་ལ་སོགས་པའི་སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི། དེ་ཕྱིར་བྱ་ཕྱིར་མྱུར་དུ་བརྩོན་འགྲུས་རྩོམ་ཟེར་ན། ད་ཆི་ཟིག་གསུང་དགོས་ནི་རེད་ཟེར་ན། འདི་སྐབས་རང་གཞན་དཔེ་ལེན་གྱི་རིགས་པ་དག་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་གཙོ་བོ་གཅིག་རང་གཞན་དཔེ་ལེན་རེད་ཟེར་གོ་ནི་རེད། རང་གི་ལུས་ཀྱི་ཐོག་ནས་ཆ་ཤས་ཤིག་གཞན་ན་བརྟེན་ནས་སོང་ཙི་གི་རང་རང་སྡུག་བསྔལ་བྱུང་གི། སྡུག་བསྔལ་བྱུང་ན་ད་ན་རྒྱལ་སྲས་བྱང་ཆུབ་སེམས་དཔས་དེའི་སྡུག་བསྔལ་དེ་ནས་སྡུག་སོགས་ཨ་ག་ཁོའི་ལས་ཀ་དེ་འགྲིག་མ་ཐལ་བསམ་ནས་འགྱོད་པ་ཡིན་ནི་ཨེ་རེད་ཟེར་ན། ད་ཡིན་ནི་མ་རེད། མེད་ནི་མི་ཚད། སོ་སོ་ལ་སྡུག་བསྔལ་བྱུང་བ་དེའི་ཐོག་ནས་གཞན་གྱི་སྡུག་བསྔལ་ལྷག་པར་དུ་གོ་བ་ཟིག་ལོན་ནི་རེད། ཨོ། ཕ་རོལ་པོའི་སྡུག་བསྔལ་དེ་ད་ང་བལྟས་ན་ད་རུང་འདི་ལས་ཀྱང་ཚབས་ཆེན་པོ་རེད། ང་ད་རུང་མིའི་རྟེན་ཕན་ཚུན་གྱི་ནང་གི་སྡུག་བསྔལ་ཙམ་ཟིག་ངི་འདང་རྒྱག་ནི་རེད་ད། གལ་ཏེ་དམྱལ་བ་ལ་སྐྱེས་བསྡད་པའི་གང་ཟག་རྣམས་ཡིན་ན་ད་དེའི་སྡུག་བསྔལ་དེ་བཟོད་གླགས་ཟིག་མེད་གི་བསམ་ནི་ད། དེའི་སྡུག་བསྔལ་ཕ་རོལ་པོའི་སྡུག་བསྔལ་ལ་ངེས་ཤེས་དྲག་ཏུ་སྐྱེས་ནི་ད། རང་གི་སྡུག་བསྔལ་དེ་གི་སོ་སོ་གི་དཔའ་ཞུམ། དེ་ནས་ཆི་ཟིག་གོ་ནོ་གི་བློ་ཁོག་ཉམས། རང་གི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་མུ་མཐུད་དུ་བརྩོན་རྒྱུའི་ཆོད་སེམས་འདྲ་འགྲོ་མ་ར་ཇེ་ཆུང་བ་མི་འགྱོ་ནི་མི་ཚད། ཕ་རོལ་པོའི་སྡུག་བསྔལ་གྱི་ངོ་བོ་དེ་རང་གི་མྱོང་ཐོག་ནས་སར་ར་འཕྲོད་ནི་ད། ཕ་རོལ་པོའི་སྡུག་བསྔལ་བསམ་བློ་བཏང་གི་བཏང་གི་རང་གི་སྡུག་བསྔལ་དེ་མགོ་མནན་ནི་རང་གི་སྡུག་བསྔལ་དེ་ཆུང་ཆུང་ཟིག་སེམས་མ་ཤར་ཐུབ་ནི་རེད་དོ་ཟེར་བ། འདི་འདྲ་ཟིག་ཡིན་ན་སྤྱིར་བཏང་ས་དང་པོའི་ཡོན་ཏན་ན་སྦྱར་ནི་རེད། ད་སྤྱིར་བཏང་གི་ང་ཚོའི་མྱི་གི་ནང་ནས་མྱི་ཟེར་རྒྱུ་བོ་དེ་མི་འདྲ་བ་རེད་ར། གདོང་གི་ཆ་བྱད་དང་གཟུགས་ཀྱི་ཐོག་ནས་ད་མྱི་ཟེར་རྒྱུ་བོ་མི་འདྲ་རྒྱུ་ཆེ་པོ་ཡོད་ནི་མ་རེད་ར། ང་ཚོ་འཛམ་གླིང་འདི་གི་མྱི་ཟིག་ཡོད་ཚད་པོ་མཐར་ཐུག་སོང་ན་ཨ་ཧྥེ་རི་ཀའི་གྲོང་ཚོ་གཅིག་ནས་ཆད་ཡོང་ཟིག་ཟེར་གོ་ནི། དེ་མཐར་ཐུག་སོང་ན་ད་རུང་ཕ་མ་གཉིས་ནས་ཆད་ཡོང་ནི་ཡིན་གྱི་སྲིད་པ་ཡོད་གི། ཚན་རིག་གིས་བཤད་ན་ཆེས་གནའ་དུས་སུ་མིའི་རིགས་ཁ་ཤས་ཟིག་ཡོང་ཟིག་ད་ཁ་ཤས་ཟིག་རྒྱུན་ཆད་སོང་ནི་རེད། ད་ལྟ་འཛམ་གླིང་འདི་ན་ཡོད་བསྡད་པའི་མྱི་དཀར་བོ་ཡིན་ན་འདྲ་གི། ནག་པོ་ཡིན་ན་འདྲ་གི། སེར་བོ་ཡིན་ན་འདྲ་གི། རྩ་བའི་ཁུངས་དེ། ཕྱི་ལུས་ཀྱི་སྐྱེ་མཆེད་དང་ཆ་བཞག་ན་རྩ་བའི་ཁུངས་དེ་ཨ་ཧྥེ་རི་ཀའི་ལུང་པ་གཅིག་གི་གྲོང་ཚོ་གཅིག་གི་ནང་ནས་ཡིན་པ་ཕལ་ཆེར་ར་འཕྲོད་གོ་ནི་རེད། དེ་ང་ཅག་གི་དེང་སང་གི་ཇིན་ཟེར་རྒྱུ་དེ་སྟེང་ནས་ར་འཕྲོད་གོ་ནི་རེད། ང་ཅག་གི་ཆི་ཟིག་གོ་ནི་རེད་གོ། གཞི་རྒྱུ་ཟེར་ནི་བསྒྱུར་བ་ནི་ཡོད་གི་ར། རྒྱུད་རྒྱུ་ཟེར་བསྒྱུར་བ་ནི་ཡོད་གི། ད་རྫས་རྒྱུ་ཟེར་བསྒྱུར་བ་ནི་ཡོད་གི། གང་ལྟར་འགྲོ་བ་མི་གི་ལུས་ཕུང་གྲུབ་བྱེད་ཀྱི་མཐར་ཐུག་གི་རྫས་དེའི་ཐོག་ནས་གཅིག་གི་ནོ་ར་འཕྲོད་གོ་ནི་རེད། རེད། ད་ཡུལ་ལུང་ས་ས་གནས་ས་མི་འདྲ་ནོ་ནང་ནས་ཕག་ག་འགྱུར་བ་སོང་ཟེར་གོ་ནི་རེད། ལོ་ངོ་ཁྲི་ཕྲག་གི་རིང་ག་ལེ་ག་ལེ་ཕག་ག་འགྱུར་བ་སོང་ཟེར་གོ་ནི་རེད། ལ་ལ་དཀར་བོ་ལོག་ལ་ལ་ནག་པོ་ལོག་ད་ཨ་ཧྥེ་རི་ཀའི་མཐའ་གི་ཉི་མ་ཚ་སོ་གི་ལུང་བ་ནང་གི་མྱི་དེ་ཆ་ནག་པོ་ལོག་དེ་ནས་བྱང་ཡོ་རོབ་ད་དེ་མི་ཆི་ཟིག་གོ་ནི་རེད་གོ། ས་འཁྱག་ས། ཆི་ཟིག་གོ་མཚན་མོ་དེ་ཚོ་ལྕགས་ཀྱི་རིང་ནས་ཉི་མ་ལྕགས་ཀྱི་མི་ཤར་ནས་ས་དེ་མི་དེ་ཚོ་རང་ས་གི་མྱི་དེ་ཚོ་ཕག་དཀར་བོ་ལོག་དེ་ནས་ཨེ་ཤ་ཡ་གི་དེ་ཚོ་ཡང་དེ་བར་མ་བ་ཟིག་ལོག་དེ་རེད། གང་ལྟར་གཟུགས་ཀྱི་ཆ་ནས་ད་ཁྱད་པར་ཆེ་པོ་ཟིག་མེད་གི་ཟེར་གོ་ནི་རེད། རེད། ད་དངོས་གནས་བཤད་ན་འགྲོ་བ་མྱི་གི་ནང་སེམས་ཀྱི་འཇིག་རྟེན་གྱི་ཁྱད་པར་དེ་ཧ་ལས་པ་ཟིག་རེད་ར། འཇིག་རྟེན་འདི་ནས་ང་ཅག་གི་རང་གི་ཧར་ཚུར་འདི་རེད་བལྟས་ན་གང་ཟག་ཁ་ཤས་ཟིག་གི་གཞན་གྱི་དོན་དུ། བློས་བཏང་ཆེ་པོ་བྱེད་ཐུབ་ནི་རེད། འཛམ་གླིང་གི་མིའི་རིགས་མི་རབས་སོ་སོ་དང་མིའི་རིགས་ཀྱི་ལོ་རྒྱུས་ཀྱི་ནང་བལྟས་ན་ལུང་བ་སོ་སོ་མི་རིགས་སོ་སོ་གི་དཔའ་བོ། གཞན་སྐྱོབ་རྒྱུའི་ཆེད་དུ་སོ་སོའི་བློས་བཏང་རྒྱ་ཆེན་པོ་བྱེད་མཁན། ད་ངོ་ང་ཅག་གི་སེམས་མ་མི་ཤར་ནས་གི་དེ་འདྲའི་གི་བློས་བཏང་བྱེད་ཐུབ་མཁན་ཡོང་དང་ཡོང་བཞིན་པ་རེད། འཇིག་རྟེན་ཁམས་འདི་ན་ར། ཡང་སོ་སོ་ནི་དེ་འདྲའི་རྩ་བ་ཉིད་ནས་མ་ཐུབ་དུས་ཨ་མྱི་དང་མྱི་འདི་ཆི་ན་ན་ཟིག་མི་འདྲ་གི་བསམ་ཆེ་གི། དེ་གནས་སྟངས་དེ་ཡོང་གོ་ནི་རེད། དེ་ཡོང་གི་ཡོད་དུས་ན་ད་དེ་གི་གནས་སྟངས་དེ་གང་ནས་ཡོང་དགོས་ཟེར་ན་ནང་སེམས་ཀྱི་ཐོག་ན་འདང་རྒྱག་སྲོལ་ཡོད་གོ་ནི་རེད་ར། ང་ཚོ་འདྲ་ཟིག་ན་རང་གི་སྡུག་བསྔལ་དེ་ཁྱོན་ནས་ཅུང་ཟད་ཙམ་ཡང་ཁུར་མི་བསམ་མ་སྡུག་བསྔལ་སྐྲག་ཅི་སྐྲག་ནི་རེད་ར། དཔེར་ན་བདེན་པའི་ཆེད་དུ་ལས་ཀ་རླབས་པོ་ཆེ་སྒྲུབ་རྒྱུ་ད་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་བལྟས་ན་རྒྱལ་པོའི་སྲོག་ཁྲིམས་མ་ཆད་བཅག་ནི་འདྲ་བཙོན་ན་འཛུལ་ནི་འདྲ་འདྲ་ད་དེ་མི་མང་ཡོད་ནི་རེད་ར། དེ་ཚོ་འདྲ་ཟིག་ན་ཁོ་ཚོས་དེ་སྡུག་བསྔལ་དེ་ཆུང་ཆུང་ཟིག་ག་བརྩི་གོ་ནི་རེད། གཞན་ལ་ཕན་པའི་ལས་གལ་ཆེན་པོ་དེ་ལ་བསམ་དུས་ནི་སྡུག་བསྔལ་དེ་སེམས་མ་ཆུང་འཇོག་ཐུབ་གོ་ནི་རེད་ར། ང་ཚོ་སྐྱེ་བོ་དཀྱུས་མ་རྣམས་ཀྱི་སྡུག་བསྔལ་དེ་སེམས་མ་ཆུང་འཇོག་ཐུབ་གོ་ནི་མ་རེད། དེ་སོང་ན་སྡུག་བསྔལ་ཟེར་རྒྱུའི་གནས་སྐབས་དེ་ག་དུས་ཡིན་ན་རང་རང་ཁུར་བོ་འདང་རྒྱབ་ནོ་ནང་བསྡད་བསྡད་ཙི་གི་སྡུག་བསྔལ་གི་ངོ་བོ་ཇེ་ཆེ་ཇེ་ཆེ་ཇེ་ཆེ་བར་ཟིག་བཟོད་གླགས་མེད་ད་རང་སྲོག་གཅོད་རྒྱུ་ལ་སོགས་ཡོང་གོ་ནི་རེད། སྡུག་བསྔལ་དེའི་གནས་སྐབས་སུ་གཞན་གྱི་སྡུག་བསྔལ་ཧ་ར་བསམ་བློ་བཏང་ན་རང་གཞན་གཉིས་ཀ་གཅིག་གིས་གཅིག་ག་ཕན་ཚུན་ན་རིགས་སྦྱོར་ཡིན་ནམ་བསམ་བློ་བཏང་ཙི་གི་དེ་ནས་རང་གི་སེམས་ཀྱི་སྡུག་བསྔལ་དེ་མགོ་གནོན་ཐབས་ཟིན་ཟིན་ནི་ང་ཚོ་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་གྱི་ནང་དེ་འདྲའི་གསུང་གོ་ནི་རེད། འཇིག་རྟེན་གྱི་འཚོ་བ་དངོས་ཀྱི་ནང་ནས་ཡང་དེ་ར་འཕྲོད་གོ་ནི་རེད་ར། གི་ནི། དེ་མིན་སོང་དུས་ན། ཆི་ཟིག་རེད་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སོ་སོའི་གཞན་དོན་སྒྲུབ་པའི་ཞོར་ལ་རང་ལ་སྡུག་བསྔལ་ཆུང་བ་ཟིག་མྱོང་ནོ་དེ་ཁྱོད་ཚོ་གིས་མི་བརྩི་གི་ཟེར། མི་བརྩི་ནི་མི་ཚད་དེའི་ཕ་རོལ་པོའི་སྡུག་བསྔལ་ལ་ལྷག་ཏུ་བསམ་བློ་བཏང་གི་བཏང་གི་རང་གི་སྡུག་བསྔལ་དེ་བར་ཟིག་བརྗེད་འགྱོ་ནི་ན་འདྲ། ཨོ་དེ་མོ་གི་ཆི་ཟིག་གོ་ནི་རེད་གོ་སེམས་ཀྱི་རྟོགས་པ་ཟིག་སླེབས་རྒྱུ་ཡོད་ནི་རེད་ཐག་སོང་བ་གི་འདི་རེད། སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི་ཟེར། ཆི་ཟིག་རེད་ཟེར་ན་གཞན། ལུས་བཅད་སྟེར་ཞིང་བདག་གི་སྡུག་བསྔལ་གྱིས་ཟེར། ལུས་བཅད་ནས་སྟེར་ནི་བདག་གི་སྡུག་བསྔལ་གྱིས། ད་ལུས་ལ་ན་ཚ་ལ་སོགས་པ་ཅུང་ཟད་ཙམ་མྱོང་ན་དེ་ནི་དམྱལ་བ་ལ་སོགས་པའི་སྡུག་བསྔལ་དེ་རང་རིག་ཉིད་དུ་རྟོགས་ནས་ནི་ཟེར་ན་དེ་དག་གི་སྡུག་བསྔལ་དེ་རང་གི་ཐོག་སར་གོ་བ་བླངས་ནི་ད། མཐོང་གི་རེད། དེ་ཕྱིར་བྱ་ཕྱིར་མྱུར་དུ་བརྩོན་འགྲུས་རྩོམ་ཟེར་ན། ཨོ་ད་འདི་སྡུག་བསྔལ་དེ་ཁྱོད་ཙི་ག་མ་རེད། མཐའ་ཡས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་མོ་ཙམ་མྱོང་ག་གི། དེའི་ནང་གི་ཆ་ཤས་ཤིག་སེལ་བའི་ནུས་པ་ང་ལ་ཡོད་གི་བསམ་ན། མུ་མཐུད་དུ་དེ་འབད་བརྩོན་བྱེད་གི་ན་དེའི་བརྩོན་པ་དེ་ད་རུང་འདོར་ནི་མ་རེད་དོ་གསུངས་རེད། ད་ཡིན་གཅིག་མིན་གཉིས་ཀྱི་འདི་འདྲ་ཟིག་ཡིན་ན་ལུས་བཅད་རྒྱུ་ཁུར་བོའི་ཐོག་གོ་བ་ལེན་དགོས་ནི་མ་རེད་ར། བྱ་བ་ཆི་ཟིག་ཡིན་ན་དེ་མོ་རེད། བྱ་བ་ཆི་ཟིག་ཡིན་ན་དེ་མོ་རེད། དེ་ནས་སྐུ་མདུན་གྱི་གསུང་ཟིག་གི་ནང་དེ་མོ་ཡོད་གི་ར། མཚམས་རེ་མཚམས་རེ་སེམས་ཀྱི་ཐོག་དཀའ་ངལ་བྱུང་ནི་འདི་མོ་ཡིན་དུས་འཇིག་རྟེན་ཁམས་ནས་དཀའ་ངལ་བྱུང་གི་ནི་གཞན་ནི་འདི་རེད་བསམ་བློ་ཟིག་བཏང་ན། ད་གཞན་གྱི་ཐོག་འདི་མོའི་དཀའ་ངལ་བྱུང་གི་ནི་འདི་ལྟ་མོ་ཅི་ག་མ་རེད་བསམ་ནི་ད་རང་གི་སྡུག་བསྔལ་དེ་ངོ་ཇེ་ཆུང་འགྱོ་གི་རེད། དེ་བཞིན་དུ་ང་ཚོ་འདྲ་ཟེར་ན་དཔེ་ཆུང་ཆུང་ཟེར་ན་མི་ཚེ་ཟིག་གི་ནང་གི་སློབ་སྦྱོང་གི་གནས་སྟངས་ཟིག་གི་སྐབས་ཡིན་ན་རེད་ར། ཙི་གེ་ཙི་གེ་ཟིག་དཀའ་ངལ་བྱུང་ན། དེ་མིན་ནི་དཀའ་ངལ་གཞན་དཀའ་ངལ་ཅན་གཞན་པ་འདང་ཟིག་རྒྱབ་ཙི་གི་སོ་སོའི་དཀའ་ངལ་དེ་དཀའ་ངལ་ཟིག་རྩ་བ་ཉིད་ནས་མ་ཡིན་པ་ལོངས་སྤྱོད་ཙམ་ཡིན་པ་དེ་ནི་ཧ་གོ་འོང་ནི་རེད་ར། སོ་སོ་སྐྱིད་ནི་བདེ་ནི་ད་སློབ་སྦྱོང་ཙི་གེ་ཟིག་རྒྱུ་དཀའ་གོ་ནི་རེད་ར། འཇིག་རྟེན་ཁམས་འདི་ན་ཁ་གསོ་གི་མེད་ནི། ནམ་ལངས་གི་མེད་ནི། དམག་འཁྲུག་གི་ནང་ཡོད་ནི། བཙོན་ཁང་ནང་ཡོད་ནི། འདྲ་མི་འདྲ་བོ་འདུག་དེ་དག་འདང་ཟིག་རྒྱབ་དུས་ད་ང་འདི་ད་རྩ་བ་ཉིད་ནས་སྡུག་བསྔལ་ཟིག་མ་རེད་བསམ་རྒྱུ་དེ་ཡོང་གོ་ནི་རེད་ར། འདི་གི་འདིའི་གི་རིག་པ་དེ་འདང་རྒྱག་ཕྱོགས་དེ། ཁྱབ་ཁོངས་གང་དང་གང་གི་ནང་ཡིན་ན་སྦྱར་རྒྱུ་ཡོད་ནི། སྦྱར་ན་སོ་སོ་ལ་ཕན་ཐོགས་ནི། སོ་སོའི་སྤོབས་པ་ཇེ་ཆེ་འགྱོ་ནི། བརྩོན་འགྲུས་ཇེ་ཆེ་འགྱོ་ནི། དེ་འདྲ་ཟིག་ཡིན་ནི་རེད་ར། དེ་འདྲ་གི་གནས་ལུགས་ཟིག་རེད་ད། དེ་གི་གནས་ལུགས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་གི་ཐུགས་ཀ་འདི་རིགས་ཤར་རྒྱུ་རེད་ད་གསུང་ག་གི། རང་གཞན་དཔེ་ལེན་ཟེར་རྒྱུ་དེ་འདྲ་གལ་ཆེན་པོ་ཟིག་མེད་གི་ར། རང་གཞན་དཔེ་ལེན་གི་རིག་པ་མེད་ནི་མྱི་ད་རང་གཞན་དཔེ་ལེན་གི་རིག་པ་མེད་ནི་མི་རིགས་གི་གནས་ལུགས་བརྩི་ནི་མ་རེད། གནས་ལུགས་མ་བརྩི་དུས་འཇིག་རྟེན་གི་དོན་དག་མང་ཆེ་བ་ཟིག་དེ་ནས་ཐག་བཅད་ས་འགྱོ་གོ་ནི་མ་རེད། ཁ་རྩང་གི་ཁྱེད་ཀྱིས་ཟེར་གི་འདུག་རྒྱུ། མྱི་ཟེར་རྒྱུ་འཇིག་རྟེན་ཁམས་ན་འདི་རིགས་སེམས་ནང་ནས་འཇིག་རྟེན་ཁམས་དེ་གོ་བ་ལེན་ཚུལ། མྱི་རེ་རེ་གི་བསམ་པའི་ནང་གི་འཇིག་རྟེན་ཁམས་ལ་གོ་བ་ལེན་སྟངས་དེ་མི་འདྲ་གི་དེ་ཟེར་ནས་ན། མྱི་རེ་རེ་གི་གོ་བ་ལེན་སྟངས་ཆེས་འདྲ་ད། མི་འདྲ་རྒྱུའི་རྟགས་ཀ་དེ་རིག་གཞུང་རེ་རེ་གི་རིག་གནས་རེ་རེ་གི་གོ་བ་ལེན་སྟངས་མི་འདྲ་གི། ང་ཚོའི་མྱི་གི་ལྷན་སྐྱེས་གི་སོ་སོ་ཐག་ཉེ་བོ་དགའ་བོ་ཉེ་བོ་ཟེར་ན་དེ་དགའ་རྒྱུ་ད། དེ་ནས་ཧ་ར་ཙི་གེ་ཟིག་ཐག་རིང་ཟེར་ན་དེ་སེམས་ནང་དགའ་ཆུང་ཆུང་ཟེར་རྒྱུ་དེ་འགྲོ་བ་མྱི་གི་ཁུར་གི་ལྷན་སྐྱེས་གི་ཆ་ཟིག་གོ་ནོ་རང་བཞིན་འདྲ་བོ་ཟིག་རེད། ད་འཛམ་གླིང་ཕལ་ཆེར་གཅིག་པ་རེད། རེད་ད། སྤྱིར་བཏང་གི་མྱི་གི་སྤྱི་ཚོགས་ཟེར་རྒྱུ་འདི་གོ་བ་བླངས་ཁྱེར་འོང་དུས་ནི་རང་ལྟེ་བ་ཡིན་ནི། ངི་ཁ་ཙག་མཉམ་འབྲེལ་ཆ་ག་ལྟེ་བ་ཡིན་ནི། གཞན་པ་ཐམས་ཅད་པོ་དེ་ཡན་ལག་ཡིན་ནི་འདྲ་ཟིག་གོ་བ་བླངས་དེ་ཟིག་གི་ཁ་རྩང་ཧྥེ་ཆའོ་ཐུང་གི་བཤད་རྒྱུ། 差序格局ཟེར་རྒྱུ་དེ་རེད། 差序ཟེར་ན་ཆོག་གི། 次序ཟེར་ན་ཆོག་ནི་རེད། ད་རྒྱ་ཡིག་འདི་ཀློག་འདྲ་མི་འདྲ་འདོན་རྒྱུ་ག། འཇིག་རྟེན་འདི་ང་ལྟེ་བ་ཡིན་དོ་ནི། ངི་མི་རིགས་ལྟེ་བ་ཡིན་དོ་ནི། ངི་རྒྱལ་ཁབ་ལྟེ་བ་ཡིན་དོ་ནི། དེ་མོ་ཟིག་ཆགས་དོ་ནི། གཞན་པ་ཐམས་ཅད་པོ་ཕལ་བ་ཟིག་ཡིན་ནི་འདྲ་འདྲ་ཟིག་སེམས་ནང་ནས་ངེས་པར་དུ་གོ་བ་བླངས། དེ་བླངས་དུས་དེ་ནས་ངི་ཐོག་སྡུག་ཟིག་རྩ་བ་ཉིད་ནས་ཡོང་མི་ཉན་ནི། དེ་གི་ཐོག་སྡུག་ཡོང་ན་ཉན་ནི་འདྲ་འདྲ་འགྲིག་ནི་འདྲ་འདྲ་བོ་ག། ངི་དོན་དག་སྡེ་བ་ཆི་ཟིག་འཇོག་གོང་ལོ་ཆོག་ནི་འདྲ་འདྲ་དེ་མོ་ཟིག་ལོག་འོང་ནི་རེད་ར། ངར་ཅག་གི་འཚོ་བའི་ནང་ནས་ཡང་མྱི་ལ་ལ་ཟིག་ང་གཅིག་པོ་བསམ་འདུག་མཁན་གི་མྱི་རང་འདོད་ཅན་ཆེན་པོ་དེ་ཡིན་ནི་རེད་ར། ཁུར་གི་དོན་དག་དེ་ཐམས་ཅད་གི་དོན་དག་འདྲ་ཟིག་བརྩི་དགོས་ནི། གཞན་གི་དོན་དག་དེ་ཆུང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 ་ཟིག་ནི། ཨ་ན་མ་ན་ཟིག་ཁུར་གི་ཐོག་བྱུང་བ་གི་དཀའ་ངལ་ཨ་ན་མ་ན་ཟིག་གཅིག་གི་ཐོག་བྱུང་བ་དྲང་ད་ཆུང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 ་ཟིག་ནི། ཁུར་གི་ཐོག་བྱུང་བ་ནོ་དེ་དམིགས་བསལ་གི་སྡུག་ཟིག་གསོག་དགོས་ནི། ཀུན་པོ་དེ་གསོག་རོགས་ཡེད་དགོས་ནི། མྱི་གི་ནང་ན་དེ་མོ་ཡོད་ནི་རེད་ར། ཡོད་ནི་རེད། ད་ལྟ་ཆེ་ས་ཟིག་ནས་རིག་གནས་བསྒྱུར་ན་དེ་གནས་སྟངས་དང་གཅིག་པ་རེད། རང་གཞན་དཔེ་ལེན་ཟེར་རྒྱུ་བྱུང་དུས་ང་འདི་མོ་ཟིག་ན་ངི་མི་འདོད་པ་དེ་གཞན་གི་ཐོག་འཇོག་ཉན་རྒྱུ་མ་རེད་ར། དེ་ངི་དོ་འདི་ལས་ཀ་འདི་བཞག་ན་མི་དགའ་གི། གཞན་པའི་ཐོག་དགའ་རྒྱུ་མ་རེད་བསམ་ན་རང་གཞན་གཉིས་ཀ་དཔེ་ལེན་རྒྱུའི་རིག་པ་འདི་གནས་ལུགས་སྲིད་སྤྱི་གི་རྩ་བ་དེ་ཡིན་ནི་རེད། མི་དང་མི་གི་བཟོ་བའི་དཀའ་རྙོག་མང་ཆེ་བ་ཟིག་སེལ་དགོས་ན་རང་གཞན་དཔེ་ལེན་གི་རིག་པ་དགོས་གོ་ནི་རེད། མི་རིགས་གཉིས་ཀྱི་བར་གྱི་དཀའ་ངལ་སེལ་དགོས་ན་རང་གཞན་དཔེ་ལེན་གི་རིག་པ་དགོས་ནི་རེད། མི་སྒེར་གཉིས་ཀྱི་ཁྱིམ་ཚང་གཉིས་ཀྱི་བར་གྱི་རྙོག་དྲ་ཡིན་ན་དེ་སེལ་བྱེད་ད་གཉིས་ཀའི་རང་གཞན་དཔེ་ལེན་ཡི་བསམ་བློ་བཏང་ཚིག་གི་དེ་ནས་དོན་དག་ཟིག་གི་ཐོག་འབབ་ཐུབ་ནི་རེད། དེ་ནས་ང་ཁྱོད་ད་རྩ་བ་ཉིད་ནས་མི་འདྲ་ནི་ཟིག་ཡིན་དེ་ཡིན་དགོས། དེ་ཟིག་ནི་ཨུ་ཚུགས་རྒྱབ་དེ་ཚིག་གི་དེ་ནས་རྩ་བ་ཉིད་ནས་དོན་དག་ཆི་ཟིག་ན་ལམ་མ་འཇུག་རྒྱུ་ནི་མ་རེད་ཟེར་ན། དེ་ཡིན་སོང་ན་རང་གཞན་དཔེ་ལེན་གི་རིག་པ་དེ། འཇིག་རྟེན་འདི་ནས་ལེགས་པའི་བྱ་བ་ཐམས་ཅད་པོ་ཐག་གཅོད་བྱེད་ཀྱི་རྩ་བའི་རིག་པ་ཞིག་ཡིན་པར་མ་ཟད། སྦྱིན་པའི་རིག་གནས་ཀྱི་སྐབས་ལའང་རང་གཞན་དཔེ་ལེན་དགོས་ནི་རེད། རང་གཞན་དཔེ་ལེན་ཟེར་རྒྱུ་དགོས་ཚིག་སེམས་ཅན་ཐམས་ཅད་དང་འདྲ་མཉམ་ཉིད་དུ་ལྟ་ཐུབ་དགོས་ནི་རེད། འདྲ་མཉམ་ཟེར་རྒྱུ་རང་གི་བུ་དང་མྱི་ཆ་མེད་ཚུ་གཉིས་ཀ་སེམས་ནང་གཅེས་མི་གཅེས་ཨ་ན་མ་ན་ཡིན་དགོས་དེ་ཟེར་དགོས་ནི་མ་རེད། འདྲ་མཉམ་ཟེར་རྒྱུ་མྱི་ཐམས་ཅད་བདེ་ཡང་འདོད་ཅིང་མི་འདོད་པ་ཡིན། མྱི་ཐམས་ཅད་ཆོས་ཉིད་གཅིག་དང་གནས་ལུགས་གཅིག་གི་ངང་ནས་འཚོ་ཡོད། དེ་ནས་མྱི་སུ་དང་སུ་ཡིན་ན་ཡང་དེའི་བདེ་སྐྱིད་དེ་མྱི་གཞན་ཟིག་གི་སྡུག་བསྔལ་གྱི་ཐོག་འཇོག་རྒྱུའི་ཐོབ་ཐང་མེད། དེའི་མི་ཚད་མྱི་ཐམས་ཅད་པོ་སྙིང་རྗེ་སོ་སོ་དང་འདྲ་བ་ཡིན་དུས་སོ་སོ་ལ་ནུས་པ་ཟིག་ཡོད་ན་གཞན་པ་སུ་ར་རོགས་ཡེད་དགོས་བསམ་རྒྱུ། འགྲོ་བ་མྱི་ཐམས་ཅད་པོ་འདྲ་མཉམ་གྱི་འདུ་ཤེས་འཛིན་བྱེད་ཀྱི་རྩ་བ་རང་གཞན་དཔེ་ལེན་གྱི་རིག་པ་རེད། འདྲ་མཉམ་གྱི་འདུ་ཤེས་བཟུང་དུས་ཚོགས་པའི་འདུ་ཤེས་ཟེར་རྒྱུ་བཟོ་དགོས་ནི་རེད། འཇིག་རྟེན་ཁམས་འདི་ན་སྤྱི་མཐུན་གྱི་ལུས་ཀྱི་སེམས་ཅན་གྱི་རིགས་མང་བོ་ཟིག་ཡོད་གི། དེའི་ནང་ན་མིའི་རིགས་ཟེར་རྒྱུ་བཟོ་གི། རང་རང་དེའི་ནང་གི་ཆ་ཤས་ཅིག་རེད་ར། ཆ་ཤས་མང་བོ་ཚོགས་ནས་ཆ་ཅན་གྲུབ་ནི་རེད་བསམ་རྒྱུ་གི་ཅིག 团体格局ཟེར་རྒྱུ་དེ་ཡོང་དགོས་ནི་རེད། རང་གཞན་དཔེ་ལེན་གྱི་བསམ་བློ་དེ་མེད། དེ་མོ་ཟེར་དུས་ངོ་བོ་ཉིད་ཀྱི་ཆ་ནས་ང་ཡ་མཚན་ཟིག་ནི། ང་དགའ་ཟིག་ནི། ང་ལས་གཞན་པ་ཐམས་ཅད་པོ་དམན་པ་ཡིན། དེ་བཞིན་དུ་ངའི་རིགས་རྒྱུད། ངའི་མི་རིགས། ངའི་རྒྱལ་ཁབ་དེ་དཔའ་རིས་ཡིན། གཞན་པ་ཐམས་ཅད་པོ་ཀླ་ཀློ་ཡིན། དེ་ཡིན་སོང་ན་ང་ཟེར་རྒྱུ་ནང་ནས་ཡར་འབུར་དུ་བཟུང་ཁྱེར་འོང་དུས་ནི་དེ་ནི་འདྲ་མཉམ་ཟེར་རྒྱུ་དེ་ཡོད་གོ་ནི་མ་རེད། དེ་ནི་ནམ་ཡིན་ན་དབྱེ་བ་ཅན་གྱི་འཇིག་རྟེན་ཟིག་བསམ་པའི་ནང་ཆགས་བསྡད་དུས་ན་དེ་འདྲའི་སྦྱིན་པའི་རིག་གནས་ཡིན་རུང་དེ་ཡང་དག་པ་ཉམས་སུ་ལེན་ས་འཇོག་ནི་མ་རེད། ཁ་རྩང་གི་ཅིག་གོང་ནས་བཤད་རྒྱུ་དེ་རེད་ར། དེ་སོང་ན་འདིའི་སྐབས་སུ་ཡང་རང་གི་སྡུག་བསྔལ་དེ་གི་གཞན་གྱི་སྡུག་བསྔལ་ལྷག་ཏུ་ངེས་ཤེས་སྐྱེ་དགོས་ནི་རེད། ངེས་ཤེས་སྐྱེ་ནི་རེད་ཟེར་རྒྱུ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་རེད། ད་དེ་ཡིན་པར་མ་ཟད་ང་ཚོ་ཡང་དེ་ཆི་ཟིག་དགོས་ནི་རེད་གོ། འཚོ་བའི་ནང་ནས་བསམ་བློ་བཏང་ཚིག་གི་དེ་མོ་ཟིག་རེད་ཟེར་ནས། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོ་གཏོང་། འཇིག་རྟེན་འདིའི་ཕ་རོལ་ཕྱིན་ཞེས་བྱ། གསུམ་པོ་དག་ལ་ཆགས་སྐྱེས་གྱུར་པས་ཏེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་གྱིས་བསྟན། ད་འདིའི་སྐབས་སུ་སྦྱིན་པ་ལ་འཇིག་རྟེན་ལས་འདས་པའི་ཕར་ཕྱིན་ཟེར་དང་འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པ་ཟེར་མིང་གཉིས་བཏགས་ནི་རེད་ར། མིང་གཉིས་བཏགས་ནི་རེད། འདིའི་སྐབས་སུ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་རྒྱུ་བོ་དེ་གོ་དོན་ཆི་ཟིག་རེད་ཟེར་ན། སྦྱིན་པ་དང་སྦྱིན་པའི་རྫས་དང་དེ་ནས་ལེན་པ། སྦྱིན་པ་པོ་དང་ལེན་པ་པོ་དང་སྦྱིན་བྱའི་རྫས་གསུམ་པོ་དེ། ཆི་ཟིག་རང་བཞིན་གྱིས་མ་གྲུབ་པའི་ཤེས་རབ་ཀྱིས་རྩིས་ཟིན་མ་ཟིན་གྱི་ཐོག་ནས་འཇིག་རྟེན་ལས་འདས་མ་འདས་འཇོག་གོ་ནི་རེད། སྐབས་འདི་ནས། འཇིག་རྟེན་ལས་འདས་མ་འདས་ཟེར་རྒྱུ་ང་ཚོ་གཞུང་གི་ནང་ནས་སྐབས་རེ་སྐབས་རེ་གོ་བ་མི་འདྲ་མང་བོ་མཐོང་བ་ནི་རེད་ར། ནམ་རྒྱུན་འཇིག་རྟེན་ལས་འདས་མ་འདས་ཟེར་རྒྱུ་མང་ཆེ་བ་དེ་སོ་སྐྱེ་དང་འཕགས་པའི་ལམ་གྱི་དབྱེ་བ། དེའི་ཐོག་ནས་འབྱེད་གོ་ནི་རེད། འཇིག་རྟེན་དང་འདས་མ་འདས་ཟེར་རྒྱུ་དེ། ད་སྐབས་འདི་ནས་དེ་འཇིག་རྟེན་ལས་འདས་པའི་ཕར་ཕྱིན་གྱི་ཆར་གྱུར་པའི་སྦྱིན་པ་ཟེར་ན། ད་སྦྱིན་པ་ཟེར་འདྲ་ཟེར་མཁན་ན་དེ་འཇིག་རྟེན་ལས་འདས་པའི་སྦྱིན་པ་དང་འཇིག་རྟེན་པའི་སྦྱིན་པ་ཟེར་ན་ཆོག་གི། དེ་འདྲའི་གི་ཁྱད་པར་དེ་སྐབས་འདི་ནས་སྦྱིན་པའི་རྫས་དེ་འདང་རྒྱག་ཕྱོགས་རེད། སྦྱིན་པའི་རྫས། སྦྱིན་པ་པོ་རང་ཉིད། དེ་ནས་སྦྱིན་པའི་ཡུལ། དེ་ཐམས་ཅད་པོ་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ལྟ་བུར་བཟུང་ནས་སྦྱིན་པ་བཏང་བ་ནི་འཇིག་རྟེན་པའི་སྦྱིན་པ་ཆགས་ཀྱི་རེད། ད་ང་ཚོའི་སྦྱིན་པ་མང་ཆེ་བ་དེ་ཆགས་གོ་ནི་རེད་ར། ཡིན་ནའང་དེ་ཕྱིན་ཅི་ལོག་པ་དང་དེ་འདྲའི་ཟིག་ར་བརྩི་གི་ཡོད་མ་རེད་ར། དེ་ཡང་དགེ་བ་རེད། རེད། ད་ཡང་རིམ་པས་རིམ་པ་འདྲ་བོ་གལ་ཆེ་རུང་ན་འཁོར་གསུམ་མི་དམིགས་པའི་སྟེང་ནས་སྦྱིན་པ་བཏང་བ་དེ་ད་རུང་དེ་ལས་མཆོག་རེད་དུ་གསུངས་པ་རེད། དེ་ནས་རྗེ་རིན་པོ་ཆེ་འདིའི་སྐབས་སུ་དབུ་མ་དགོངས་པ་རབ་གསལ་ན། ད་རང་གི་ལུས་དང་ལུས་ལ་སོགས་པ་དུམ་བུ་དུམ་བུའི་སྦྱིན་རྒྱུ་དེ་འདྲའི་གི་སྙིང་སྟོབས་དང་སྤོབས་པ་དེ་ང་ཚོ་ལ་མཚོན་ན་སྨོན་པའི་ཡུལ་ཙམ་རེད་གསུངས་པ་ནི་རེད། ད་ང་ཚོ་ལ་མཚོན་ན་ད་ས་དང་པོ་བ་དེ་མོ་ཟིག་རེད་ཟེར་ནི་མ་གཏོགས། ང་ཚོ་སྐྱེ་བོ་དཀྱུས་མ་རྣམས་ཀྱིས་ད་དངོས་གནས་ཧ་ལས་པ་རེད་ཟེར་ནི་རྗེས་སུ་ཡི་རང་གི་ཡུལ་ཙམ་ཟིག་རེད། རེད། ད་ད་ལྟ་ང་ཚོ་རང་ཉིད་ལ་བདག་པོའི་ངོ་བོ་དེ་སྦྱིན་པ་གཏང་རྒྱུ་ད་ནས་འགོ་རྩོམ་དགོས་གི་དུ་གསུངས་པ་ནི་རེད། རྗེ་རིན་པོ་ཆེ་སྦྱིན་པ་བཏང་ན་དེ་མི་ཚད་སྦྱིན་པ་བཏང་ནས་སྐབས་དབུ་མའི་གཞུང་ལ་སློབ་པ་རྣམས་ཀྱིས་འཁོར་གསུམ་མི་དམིགས་པའི་བསམ་བློ་རེ་བཏང་ཐུབ་ན་དཔེ་ཡག་པོ་རེད་དུ་གསུངས་པ་ནི་རེད། མ་གཏོགས་ངེས་པར་དུ་སྦྱིན་པ་ཟེར་རྒྱུ་བོ་དེ་བཤད་ཁྱེར་འོང་དུས་ནས་ལུས་དང་ལོངས་སྤྱོད་ཐམས་ཅད་དུམ་བུ་དུམ་བུ་ཡི་གཏུབ་དགོས་ནི་དེ་མོ་ཟིག་རྩ་བ་ཉིད་ནས་མ་རེད་ར། ཚད་མཐོན་པོ་ཟིག་བཤད་དགོས་ནི་རེད། འདི་ནི་ཚད་ཤིན་ཏུ་མཐོན་པོ་དེ་རེད་གསུང་དགོས་ནི་རེད། འོ་དེ་རེད། ད་སྦྱིན་པ་སྦྱིན་བྱ་ལེན་པོ་གཏོང་བོའི་གཏོང་། འཇིག་རྟེན་འདི་ཡི་ཕ་རོལ་ཕྱིན་ཞེས་བྱ་ཟེར་ན། སྦྱིན་པ་པོ་དང་སྦྱིན་བྱ་དང་ལེན་པ་པོ་གསུམ་པོ་དེ། ལེན་པོ་གཏོང་པོ་རྣམས། དེ་ནས་ངོ་བོ་ཉིད་ཀྱིས་སྟོང་པའི་ཤེས་རབ། ངོ་བོ་ཉིད་ཀྱིས་སྟོང་པ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ངང་ནས་བཏང་བ་དེ། ངོ་བོ་ཉིད་ཀྱིས། ངོ་བོ་ཉིད་དུ་གྲུབ་པར་འཛིན་པའི་འཛིན་པ། ངོ་བོ་ཉིད་ཀྱིས་མ་གྲུབ་པར་འཛིན་པའི་འཛིན་པ་དེ་འཇིག་རྟེན་ལས་འདས་པའི་ཕ་རོལ་ཏེ། གསུམ་པོ་དག་ལ་ཆགས་སྐྱེས་གྱུར་པས་དེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བསྟན་ཟེར་ན། དེ་གསུམ་པོ་དེ་ཆགས་སྐྱེས་ཟེར་རྒྱུ་སྐབས་འདི་བདེན་པར་འཛིན་པ་རེད་ར། དེ་གསུམ་པོ་དེ་བདེན་པར་བཟུང་བའི་སྟེང་ནས་བདེན་པར་གྲུབ་པ་གཞིར་བཞག་གི་སྟེང་ནས་སྦྱིན་པ་དེ་འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བསྟན་ཟེར། དེ་ནས་ད་སེམས་བསྐྱེད་དང་པོ་ཕལ་ཆེར་ཚར་སོང་ནི་རེད། ད་སེམས་བསྐྱེད་དང་པོ་འདིའི་གཞུག་གི་དེ་སྲས་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ་རེད། ཚིགས་བཅད་འདི། དེ་ལྟར་རྒྱལ་བའི་སྲས་ཀྱི་ཡུལ་ལ་རབ་གནས་ཤིང་། དམ་པའི་བསྟན་ལ་འོད་ཆགས་མཛེས་པ་རྙེད་གྱུར་པས། དགེ་བ་འདི་ནི་ནོར་བུ་ཆེས་ཆེར་ཇི་བཞིན་དུ། མུན་པ་སྟུག་པོ་ཐམས་ཅད་རྣམ་པར་བསལ་ནས་རྒྱལ། དེ་ཆི་གསུང་གོ་ནི་རེད་ཟེར་ན། དགེ་བ་འདི་ནི་ཟེར། དགེ་བ་འདི་ནི་ཟེར་གི་འདུག་རྒྱུ་ཚིག་འདི་གི་ས་དང་པོ་རབ་ཏུ་དགེ་བ་འདི་ནི་གསུང་གོ་ནི་རེད། ས་དང་པོ་རབ་ཏུ་དགེ་བ་འདི་ཆི་མོ་ཟིག་རེད་ཟེར་ན། དེ་ལྟར་རྒྱལ་བའི་སྲས་ཀྱི་ཡུལ་ལ་རབ་གནས་ཤིང་ཟེར་ན། ས་དང་པོ་རབ་ཏུ་དགེ་བ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་བྱང་ཆུབ་སེམས་དཔའ་འཕགས་པ་ས་དང་པོ་ཐོབ་མཁན་དེའི་ཡུལ་ལ་གནས་པའི་ཡོན་ཏན་ཟིག་རེད། ས་དང་པོ་ཟེར་གི་འདུག་རྒྱུ་དེ་གང་ཟག་གི་ཤེས་རྒྱུད་ཀྱི་སྟེང་གི་ཡོན་ཏན་ཟིག་གི་མྱིང་ཟིག་རེད། ཡུལ་ལ་རབ་གནས་ཤིང་། དམ་པའི་བསྟན་ལ་འོད་ཆགས་མཛེས་པ་རྙེད་གྱུར་པས་ཟེར། ད་ཆི་ཟེར་གོ་ན་རང་ཉིད་གང་ལ་གནས་པའི་རྟེན། རྒྱལ་བའི་བྱང་ཆུབ་སེམས་དཔའ་དེ་ཆ་བཞག་ན་ཆོག་རྒྱལ་བའི་བྱང་ཆུབ་སེམས་དཔའ་དེ་སེམས་རྒྱུད་ད་དཔེ་བཞག་ན་ཆོག་གི་ད། དེའི་གཉིས་ཀྱི་སེམས་རྒྱུད་དེ་ལ་ས་དང་པོ་རབ་ཏུ་དགའ་བའི་ཡོན་ཏན་འདི་ཐོབ་སོང་ན་དེའི་སེམས་རྒྱུད་དེ་ལ་འོད་ཤར་འཇོག་གོ་ཟེར། འོད་ཀྱིས་མཛེས་པར་བྱེད་གི་ཟེར། དེ་འདྲའི་ས་དང་པོ་གི་རབ་ཏུ་དགའ་བ་ཟེར་རྒྱུ་འདི་ཟླ་བ་དང་མཚུངས་ནི་རེད་ཟེར། ནོར་བུ་ཆེས་ཆེར་ཇི་བཞིན་དུ་ཟེར་ན། ནོར་བུ་ཆེས་ཆེར་ཟེར་རྒྱུ་འདི་ཟླ་བའི་དོན་རེད་ར། ཟླ་བ་དང་ས་དང་པོ་རབ་ཏུ་དགའ་བ་གཉིས་ཀ་གཅིག་རེད་དུ་གསུངས་ནི་རེད། གཅིག་ནོ་དེ་མཚུངས་ཆོས་རྣམ་པ་གསུམ་གི་སྟེང་ནས་བཤད་ནི་རེད། འདིར་མུན་པ་སྟུག་པོ་ཐམས་ཅད་རྣམ་པར་བསལ་ནས་རྒྱལ་ཟེར་ན་ད། ས་དང་པོ་དང་ནམ་མཁའ་ན་ཟླ་བ་ཤར་ནོ་དང་བྱང་ཆུབ་སེམས་དཔའ་འཕགས་པ་དེའི་རྒྱུད་ད་ས་དང་པོ་རབ་ཏུ་དགའ་བའི་ཡོན་ཏན་སྐྱེས་པ་དེ་གཉིས་ཀ་མཚུངས་ཆོས་མི་འདྲ་བ་གསུམ་གི་སྟེང་ནས་དཔེ་སྦྱར་ནི་རེད། དཔེ་ཆི་ཟིག་སྦྱར་ནི་རེད་ཟེར་ན། གཅིག་མཐོ་བའི་ཡོན་ཏན། ས་དང་པོ་རབ་ཏུ་དགའ་བ་ཟེར་གི་འདུག་རྒྱུ་དེ་སྐྱེ་བོ་དཀྱུས་མ་ང་ཚོ་རྣམས་ཀྱི་བསམ་པའི་ནང་ན། ད་ཆི་ཟེར་གོ་སྨོན་པའི་ཡུལ་ཙམ་དུ་མ་གཏོགས་སྐྱེ་མ་ཐུབ་པ་ཞིག་རེད། ང་ཚོ་ལས་རྟོགས་པ་མཐོ་བ། ང་ཚོ་ལས་ཤེས་ཀྱི་འབད་བརྩོན་དང་ཡོན་ཏན་ཕྱོགས་གང་ནས་ཁྱད་པར་དུ་འཕགས་པ། ཤེས་རབ་རླབས་ཆེ་བ། དེ་ནས་འཕགས་པའི་རྒྱུད་ད་ས་དང་པོ་རབ་ཏུ་དགའ་བའི་ཡོན་ཏན་ཟེར་རྒྱུ་དེ་ཡོད་ནོ་ད་ནམ་མཁའི་ཁམས་མ་ཟླ་བ་ཤར་ནོ། དེ་གཉིས་ཀ་དཔེ་རེད། ང་ཚོ་ས་ཐོག་ན་ཡོད་ནས་རྩི་ཤིང་ལྟ་བུ་ཟིག་ན་ཡར་ལྟ་གི་འདུག་དགོས་ས་ཟིག་རེད་ཟེར་ནི་རེད། དེ་ནས་དམ་པའི་བསྟན་ལ་འོད་ཆགས་མཛེས་པ་རྙེད་གྱུར་པས་ཟེར་ན་ད། ནམ་མཁའ་ན་ཟླ་བ་ཤར་ཁྱེར་འོང་དུས་ན་ནམ་མཁའ་ནུབ་མོ་མུན་ཤིན་ཏུ་ནག་ཟླ་བ་ནང་ཟླ་བ་ཤར་ཁྱེར་འོང་ན་ནམ་མཁའ་ཇེ་མཛེས་ཡ་སོང་ན་ད། འོད་ཆགས་ན་ནམ་མཁའ་ལྟ་ན་སྡུག་པ་ཟིག་ཆགས་ནི་རེད། དཔེ་དེ་བཞིན་དུ་ས་དང་པོ་རབ་ཏུ་དགའ་བའི་ཡོན་ཏན་དེ་རང་ཉིད་གང་ལ་གནས་པའི་རྟེན་རྒྱལ་བའི་བྱང་ཆུབ་སེམས་དཔའ་དེ་གི་ཐུགས་རྒྱུད་དུ། ད་ཆི་ཟེར་གོ་ནོ་བཟང་ཡོན་ཏན་གི་འོད་ཆགས་ནི་ད་ད་མཛེས་པ་ལྟ་བུ་ཟིག་ཆགས་ནི་རེད། དེས་མི་ཚད་ཟླ་བ་ཤར་ཁྱེར་འོང་ན་ས་གཞི་དང་གང་ས་གང་ང་མུན་པ་ཤར་ཁྱེར་འོང་ནོ་དེ་སེལ་འགྱོ་ནི་རེད། ས་གཞིའི་ཐོག་གི་མུན་པ་ལ་སོགས་པ། དཔེ་དེ་བཞིན་དུ་ས་དང་པོའི་ཐུགས་རྒྱུད་ད་དེ་འདྲའི་གི་ཡོན་ཏན་སྐྱེས་པ་དེ་གཅིག་ནས་ས་དང་པོ་རང་གི་རྒྱུད་ཀྱི་སྤངས་པའི་ཡོན་ཏན། ཨོ་ཆི་ཟེར་གོ་ནོ་རེད་གོ། ས་དང་པོ་རང་གི་རང་རྒྱུད་ལ་སྤང་བྱ་འགག་ནི་ད་དེ་ནས་སྤངས་པའི་ཡོན་ཏན་སྐྱེ་གི་རེད། ད་མཐོང་སྤང་ཀུན་སྦྱོར་གསུམ་ལ་སོགས་པ་འགོག་གནོན་ནི་ད་དེ་མུན་པ་དེ་སེལ་འགྲོ་གི་རེད། དེ་མ་ཟད་རྒྱལ་སྲས་དེའི་རྒྱུད་ད་ས་དེ་འདྲ་ཟིག་སྐྱེས་པ་དེའི་གི་རྗེས་ཐོབ་ལས་དེའི་འཕྲིན་ལས་ལ་བརྟེན་ནས་གང་ཟག་གཞན་མང་བོ་ཟིག་གི་ཤེས་རྒྱུད་ཀྱི་མུན་པ་ཡང་སེལ་ཐུབ་དུས་ན། ནམ་མཁའ་ཟླ་བ་ཤར་ལྡན་ནོ་ད། ས་རབ་ཏུ་དགའ་བ་དེ་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ད་འཁྲུངས་ནོ་འདི་གཉིས་ཀ་དཔེ་མཚུངས་པ་རེད་དུ་གསུངས་ནི་རེད། ད་འདི་དེ་འདྲའི་གི་ཚིག་ཟིག་གི་ཐོག་ནས་དབུ་མ་ལ་འཇུག་པ་ལས་སེམས་བསྐྱེད་པ་དང་པོ་ཟེར། ད་རྫོགས་སོང་ནི་རེད་ར། ད་ང་ཅག་གི་སྦྱིན་པའི་ཆོས་སྐོར་ད་རྫོགས་སོང་ནི་རེད། དབུ་མ་འཇུག་པའི་སྦྱིན་པའི་ཆོས་སྐོར། དེ་སོང་ན་ད་ཁ་རྩང་བར་ཐ་མ་ཆ་ཙིག་ག་བཤད་ནི་རེད་ར། ད་བསྐྱར་ཟློས་འདྲ་བོ་ཟིག་རེད། ད་ཡིན་ན་ཡང་ཡང་དང་ཡང་དུ་བཤད་དགོས་པའི་རྒྱུ་མཚན་ཟིག་མཐོང་གི། ད་སྦྱིན་པའི་རིག་གཞུང་དངོས་གནས་དྲང་གནས་ས་དང་པོ་སྦྱར་ནི་ད་འདི་རིགས་གསུང་གོ་ནི་རེད། ད་ས་དང་པོ་སྦྱར་ནི་མ་ཟད་འདིའི་ཞར་དང་ཞོར་ད་རྟེན་དམན་པའི་སྦྱིན་པ་ཡང་འདི་ནས་མང་བོ་གསུང་ནི་རེད། ད་ཁ་རྩང་གི་ཆེ་བར་མང་བོ་བཤད་ནི་རེད། དེའི་མི་ཚད་ལྷག་པར་དུ་ཐོགས་མེད་ཡབ་སྲས་ཀྱི་གཞུང་ན་སྦྱིན་པའི་ཆོས་སྐོར་རྒྱ་ཆེན་པོ་དེ་རིགས་བྱུང་བ་གི། དེ་བྱུང་ཁྱེར་འོང་དུས་ཁ་སང་ང་ཅིག་ཞུ་ནོ་རེད། བོད་མི་རིགས་ཟེར་ན་ངོ་མས་སྦྱིན་པའི་རིག་གནས་ཡོད་ནི་ཟིག་རེད། ད་སྦྱིན་པའི་ཉམས་ལེན་ཡང་ཡོད་ནི་ཟིག་རེད་ཟེར་ན་100%ཡིན་ནི་རེད། ང་ཅག་གིས་གང་ལ་གང་འཚམ་གོ་ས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 ྦྱིན་པ་ཟིག་བཏང་གོ་ནི་རེད། བཏང་གོ་ནི་རེད། ད་ང་ཚོ་གི་ཁྱེད་ཚོ་སྔོན་གྱི་མཁས་པ་རྣམས་ཀྱིས་སྦྱིན་པ་ཟེར་གི་འདུག་རྒྱུ་དེ་ཤེས་རབ་ཀྱིས་རྩིས་ཟིན་པའི་སྒང་ནས་བཏང་གོ་གསུངས་ནོ་ད། དེའི་གི་རྩ་བའི་གནས་ཆི་ཟིག་གོ་ནོ་རུ་དགོངས་པ་དེའི་ཐོག་ནས་ད་ལྟའི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་རིགས་བཏང་ཁྱེར་འོང་དུས་ན། བོད་མི་རིགས་སངས་རྒྱས་ཆོས་ལུགས་ལ་དད་པ་ཡོད་མཁན་དེའི་ནང་ནས་སྦྱིན་པའི་ཉམས་ལེན་ལ་འཇུག་མཁན་གྱི་མི་རིགས་འདིས་སྦྱིན་པའི་རིག་གནས་དང་སྦྱིན་པའི་ལག་ལེན་དེ་བརྟེན་ནས་བོད་མི་རིགས་སྤྱི་གི་ཕན་བདེ་འབྱུང་ནུས་སྟེང་ནས་བལྟས་ན། ང་ཅག་གིས་ཡང་དེ་བསྐྱར་དུ་ཡུལ་དུས་ཀྱི་ཆོས་ཉིད་ཀྱི་དབང་གིས་འདང་རྒྱག་དགོས་ས་ཟིག་མང་མང་ཟིག་ཡོད་གི། ད་རྣམ་པ་ཅིག་གི་ཐུགས་ཀ་ཅག་ཅིག་ཤར་དགོས་གི་བསམ་འདུག་གི། ཐོག་མར་ཆི་ཟིག་རེད་ཟེར་ན། སྦྱིན་པའི་རིག་གནས་ཀྱི་སྐོར་གྱི་ལྟ་གྲུབ་ཚད་དང་ལྡན་པ་གི་ཆ་གི་བྱུང་དགོས་གི། ང་ཚོ་ཚད་དང་ལྡན་པ་བྱུང་དགོས་གི་ཟེར་རྒྱུ་དེ་སྔར་མེད་པ་ཟིག་བཟོ་དགོས་ཡོད་དོ་མ་རེད་ར། སྔར་ནས་གནའ་རབས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་ནས་སྦྱིན་པའི་རིག་གནས་འདི་མོ་ཟིག་ཡོད་གི། ད་ཐོ་རོ་ཐོ་རོ་སི་རོ་སི་རོ་གི་གནས་བསྡད་ནི་རེད། ད་ལྟའི་མྱི་གི་གོ་བདེ་ནས་ད་ལྟའི་མྱི་ལག་ལེན་འཇུག་བདེ་བའི་སྐོར་གྱི་སྦྱིན་པའི་ལྟ་གྲུབ་ཟུར་དུ་ཐོན་ཡོད་ནི་མ་རེད། སྦྱིན་པའི་སྐོར་གྱི་མཚན་ཉིད། སྦྱིན་པའི་མཚན་ཉིད་རིག་པ་ཟེར་ན་ཆོག་ནི་རེད། སྦྱིན་པའི་ལྟ་གྲུབ་ཟེར་ན་ཆོག་གི། དེ་འདྲའི་གི་གཞུང་ལུགས་ཟུར་དུ་ང་ཚོ་ཆགས་མེད་གི། དེ་འདྲའི་གཞུང་ལུགས་ཟུར་དུ་ཆགས་སྤྱད་གི་རྨང་གཞི་ཡོད་དུས་དེ་འདྲའི་ཆགས་པ་ལ་འབད་བརྩོན་བྱེད་དགོས་གི་ཟེར། མི་རིགས་ཟིག་གི་བྱ་བ་གང་དང་གང་ཟིག་ཡིན་ན་ཐོག་མར་ལྟ་གྲུབ་ཚད་ལྡན་ཟིག་བྱུང་ན། དེ་ནས་བྱ་བ་དེ་ལ་འཇུག་མཁན་རྣམས་ཀྱི་ལས་ཀ་དེ་རྣམ་གཞག་ཡོད་ནི་ཟིག་ཆགས་ནི་རེད་ར། ད་སྔ་ང་ཚོས་གང་ལ་གང་འཚམ་གྱི་སྦྱིན་པའི་ལས་མང་བོ་སྒྲུབ་གོ་ནི་རེད། ངས་དེང་རབས་ཀྱི་ལུགས་དང་མཐུན་པའི་སྦྱིན་པའི་ལས་ཡང་ད་བོད་ཕྱི་ནས་གི་ཆེས་མང་བོ་ཟིག་མ་བླངས་ར། ནང་ནས་འདྲ་ཟིག་ཡིན་ཁ་ཡིན་ན་པཎ་ཆེན་རིན་པོ་ཆེ་དང་མ་བོད་སྐྱོར་ཐེབས་རྩ་ཚོགས་པ་བཙུགས་ནི་རེད། དེ་བཞིན་དུ་ཨ་དཀོན་རིན་པོ་ཆེ་འཛམ་གླིང་རོགས་པ་ཚོགས་པ་འདྲ་ཟིག་ན་བོད་ནང་ན་དེ་བྱེད་སྒོ་མང་ང་སྤེལ་ནི་རེད་ར། དེ་བཞིན་དུ་ད་ཅིག་སྒེར་གྱི་ཐེབས་རྩ་དེ་མོ་བཙུགས་བསྡད་ཡོད་ནི་འདྲ། ཆེད་ལས་གསོ་སྐྱོང་གི་ཐོག་ཡིག་ཚིག་རེ་རྒྱག་གོ་ནི་འདྲ། དེའི་མི་ཚད་དེང་སང་འདྲ་ཟེར་ན་ཅིག་ཕ་མ་དེ་ཚོའི་སྒེར་རྩ་ལོ་ལོན་བདག་མེད་ད་རོགས་ཡེད་གོ་རྒྱུའི་ཐེབས་རྩ་དེ་མོ་ཆུང་ཆུང་ད་ཆུང་ཆུང་འཛུགས་གོ་ནི་འདྲ། ཤེས་ཡོན་གྱི་ཐོག་ལ་སྨན་པའི་ཐེབས་རྩ་ཆུང་ཆུང་འཛུགས་གོ་ནི་འདྲ། དེ་འདྲའི་ལས་ཀ་ཟིག་མང་མང་བོ་ཟིག་དེང་སང་གང་ས་གང་ས་གང་ཡོང་གི་ཡོད་གི་ར། ཧ་ཅང་གི་ཡག་པོ་རེད། དངོས་གནས་དྲང་གནས་གི་ཡག་པོ་རེད། དེ་མི་ཚད་སྲོལ་རྒྱུན་གི་ངར་གི་ཆ་གི་ངོ་མའི་དགོན་པ་འདྲ་ཟིག་ན་བསླབ་པ་སློབ་གཉེར་འདི་མོ་ཟིག་གནང་ནི་མང་ཆེ་བ་ཟིག་བཞུགས་བསྡད་ཡོད་དུས་རྒྱ་ཆེའི་མི་མང་གི་སྦྱིན་པའི་ཉམས་ལེན་ལ་བརྟེན་བསྡད་ཡོད་ནི་ཟིག་རེད་ར། དེ་བཞིན་དུ་ད་ཅིག་སྦྱིན་པའི་གི་ལས་རིགས་འདྲ་བོ་ད་ལྟ་གང་ལ་གང་འཚམ་གི་འཕེལ་གི་ཡོད་ནི་རེད་ར། ཡོད་ནི་རེད་ད། དེང་རབས་ཀྱི་ལུགས་ཀྱི་ཐེབས་རྩ་ཆེད་དུ་བཙུགས་ནས་སྦྱིན་པ་སྒྲུབ་པའི་དེ་འདྲའི་གི་ལྟ་གྲུབ་འདྲ་བོ་ང་ཚོ་བྱུང་མེད་དུས་ན། ལག་ལེན་གྱི་ཐོག་ནས་ཡང་དེ་འདྲའི་གི་ཚད་ལྡན་གྱི་ཐེབས་རྩ་དེ་འདྲའི་ཕལ་ཆེར་ད་ཡོང་ཁག་པོ་རེད་བསམ་འདུག་གི། ད་ང་ཚོ་དེ་མོ་ཟིག་བྱུང་དགོས་གི་ར། དེ་མོ་ཟིག་བྱུང་རྒྱུ་གལ་ཆེན་པོ་རེད། སྦྱིན་པ་ཟེར་རྒྱུ་དེ། ནམ་རྒྱུན་ང་ཚོ་སྦྱིན་པ་ཟེར་ནས་བཤད་ཁྱེར་འོང་དུས་ད་ལྟ་བླ་རྒན་ཆ་ཟིག་གི་ཅིག་བཤད་གི་འདུག་ཅིག་ཆོས་ཟེར་ན་འདྲ། ད་ལྟ་ཅིག་ཆོས་ལུགས་ཀྱི་ཁྱབ་ཁོངས་དེ་མོ་ཟིག་གི་ནང་མིན་ན་དེ་ཅིག་དོན་སྙིང་མེད་ནི་འདྲ་འདྲ། མྱི་ལ་ལ་གི་བསམ་པའི་ནང་དེ་མོ་གི་དོན་ཅིག་ཤར་སྲིད་གི་རེད། དེའི་གི་ལོག་རྟོག་ཏུ་སེལ་བའི་ཆེད་དུ་ཁ་རྩང་གི་ཆི་ཟེར་རྒྱུ། སྦྱིན་པ་ཟེར་རྒྱུ་ཁ་རྩང་དེ་རིང་འཛམ་གླིང་གི་དཔལ་ཡོན་ལྡན་པའི་ལུང་བ། ལྷག་པར་ལྷག་ཏུ་ཨ་མི་རི་ཀ། དེ་ཚོའི་ནང་དུ་སྤྱི་ཚོགས་དེ་ཡར་རྒྱས་སོང་སྤྱད་ཀྱི་རྐྱེན་རྩ་གཙོ་བོ་ཞིག་ཡིན་པ་ངོས་ཟིན་དགོས། ཨོ། སྦྱིན་པའི་རིག་གནས་ཟེར་རྒྱུ་དེ་དངོས་གནས་དྲང་གནས་ང་ཅག་གིས་ད་ག་ཟིག་འདི་ཟིག་ནས་རང་གི་རང་གི་མགོ་སྐོར་སྤྱད་ཀྱི་མགོ་སྐོར་གྱི་སྐད་ཆ་ཙམ་ཟིག་མ་རེད། སྦྱིན་པའི་རིག་གནས་དང་སྦྱིན་པའི་ལས་རིགས་དེ་ནུབ་ཕྱོགས་རྒྱལ་ཁབ་སྟོབས་ལྡན་ཨ་མི་རི་ཀ་ལྟ་བུ་ཟིག་གི་ནང་ན་སྤྱི་ཚོགས་དེ་གི་བདེ་རྩ་གཙོ་བོ་ཟིག་དེ་བརྟེན་འདུག་གི་བསམ་རྒྱུ་ད་གི་ཅིག་ངོས་ཟིན་ཐུབ་དགོས། ཐོག་མར་ཚོང་བ་ཆེན་པོ་དང་ལོངས་སྤྱོད་ཆེན་པོ་དེ་དག་གི་འབད་བརྩོན་ལ་བརྟེན་ནས་རང་གི་འཇོན་ཐང་ལ་བརྟེན་ནས་རྒྱུ་བསྒྲུབས་ནི་རེད། ད་སླར་ཡང་རྒྱུ་དང་སྤྱི་ཚོགས་ཀྱི་བདེ་རྩ་ཧ་ར་བསྔོ་དགོས་ནི་རེད། དེ་ཡིན་ན་ཨ་མི་རི་ཀ་འདྲ་ཟིག་ཡིན་ན་སྦྱིན་པ་ཟེར་གི་འདུག་རྒྱུ་བོ་དེ་ཚོང་བ་ཆེན་པོ་ཆ་ཚིག་གི་ལས་ཀ་ཨེ་རེད་མ་རེད། ད་དེ་ལ་མྱི་མང་བོ་སྤྲོ་སྣང་ཡོད་ནི་རེད། ལས་ཀ་རྫ་ཚིག་ག་སྒོར་མོ་སྟོང་ཚོ་གཉིས་གསུམ་ཟིག་མི་གི་ཟླ་ཕོགས་མེད་ནི་གི་ལས་བྱེད་པ་རྣམས་གི་ལས་ཀ་ལས་མཁན་རྣམས་གི་སྒོར་མོ་10་20་རེ་ལོ་རེ་ཟླ་རེ་ཟླ་རེ་ཐེབས་རྩ་གི་ནང་ཧ་ར་ནང་ཨེ་གི་ཡོད་ནི་རེད། མྱི་ཀུན་པོ་དེ་སྦྱིན་པའི་ལས་དེ་ལ་སྤྲོ་བ་ཡོད་གོ་ནི་རེད་ར། སྐད་ཆ་ཟིག་འདི་མོ་བཟོ་ནི་རེད། ཨ་རིའི་ཤེས་རིག་གི་ལས་ཀ་གང་དང་གང་ཡིན་ན་ཡང་སྦྱིན་པའི་ལས་རིགས་དང་ཁ་བྲལ་ཐབས་མེད་ཟེར་ན་ཐལ་མི་ཆེ་ཟེར་ཡོད་ནི་རེད། ཨ་རིའི་ནང་ནས་སློབ་གྲྭ་ཆེན་པོ་ལ་སོགས་པའི་ཤེས་རིག་གི་ལས་ཡོན་ཟེར་འདུག་ན་དེའི་ལྟག་ཀ་ཐེབས་རྩ་ཟིག་གི་ལས་ཀ་དང་ཁ་འབྲལ་ཐབས་མེད་པ་ལྟ་བུ་ཆགས་འདུག་ནི་རེད། དེས་ན་ཁོ་ཚོའི་ནང་ནས་སྦྱིན་པ་ཟེར་རྒྱུ་དེ་ཁོ་ཚོའི་སྤྱི་ཚོགས་ཡར་ལངས་བྱེད་ཀྱི་གདོང་འདེགས་ཀ་བ་ལྟ་བུ་ཟིག་ཆགས་བསྡད་ཡོད་དུས། ང་ཚོ་བོད་དངོས་གནས་དྲང་གནས་ཀྱི་འདི་མོའི་སྦྱིན་པའི་རིག་གནས་ཡོད་ནི། སྦྱིན་པ་ལ་དགའ་ནི། སྦྱིན་པའི་གི་སྲོལ་རྒྱུན་ཡོད་ནི་འདི་མོའི་མི་རིགས་ཟིག་གི་ལྷག་ཏུ་ཡུལ་དུས་ཆོས་ཉིད་ཀྱི་གནས་བབ་བསྟུན་ཏེ་ནི་སྦྱིན་པའི་སྐོར་གྱི་ལྟ་གྲུབ་དང་རྣམ་གཞག་གསར་གཏོད་བྱས་ཏེ། བོད་ཟེར་རྒྱུ་བོ་འདི་དངོས་གནས་དྲང་གནས་ཀྱི་སྦྱིན་པའི་རིག་གནས་ཡོད་ནོ་དེ་ཁོ་ཚོའི་སྤྱི་ཚོགས་ཀྱི་བདེ་རྩ་འདི་མོ་ཟིག་ཆགས་འདུག་གི་བསམ་རྒྱུ་ཟིག་བསྟན་ཐུབ་རྒྱུ་ཡིན་ལ་མ་ཆི་ཟིག་འདང་རྒྱག་དགོས་གི། ད་དོན་དག་ཆེ་པོའི་ནང་གི་ཆེ་པོ་ཟིག་རེད་བསམ་འདུག་དཔེ་འཇོག་ཁ་ཡིན་ན་འདི་རེད། ང་ཆོས་དཔེ་འཇོག་ཁ་ཡིན་ན་སྦྱིན་པའི་སྐོར་གྱི་དཔྱད་རྩོམ་ཟིག་ཡིན་ན་ཚད་དང་ལྡན་པ་ཟིག་ཧ་ཅང་དཀོན་པོ་རེད། ད་སྔ་འདྲ་ཟིག་ན་ཧ་ཅང་དཀོན་པོ་རེད། ཐོག་མར་སྦྱིན་པའི་ངོ་བོ་གྲངས་འདྲེན་ལ་སོགས་པ་རིག་པའི་གཞུང་ལུགས་ཀྱི་ཐོག་ནས། དེ་མི་ཚད་ལོ་རྒྱུས་ཀྱི་ཐོག་ནས་སྦྱིན་པའི་ལས་རིགས་ཟེར་གི་འདུག་རྒྱུ་དེ་ཆི་མོ་ཆི་མོ་རེད། དུས་རབས་སོ་སོ་ཆི་མོ་ཟིག་རེད། འཛམ་གླིང་ཡུལ་གྲུ་སོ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 འི་ནང་ཆི་མོ་ཟིག་རེད། དེ་སོགས་བཤད་པ་དང་། དེ་དག་དང་བོད་རང་གི་རིག་གནས་ཀྱི་ནང་གི་སྦྱིན་པའི་ནང་གི་གསུང་སྟངས་དང་དེ་ཚོའི་ཕན་ཚུན་གྱི་བར་གྱི་འགལ་འབྲེལ་ཆི་ཟིག་རེད། དེ་འདྲའི་གི་སྟེང་ཞིབ་འཇུག་བྱས་པའི་སྟེང་ནས་དཔྱད་རྩོམ་ཚད་ལྡན་མང་བོ་བྱུང་འོང་དུས་དེ་ནས་སྦྱིན་པའི་ལྟ་གྲུབ་ཐོན་གྱི་རུང་ང་ཅག་དེ་གི་ང་ཅག་གི་བོད་ཀྱི་ཤེས་རིག་གི་ནང་ནས་ད་ལྟའི་གི་ཉམས་ཆག་ཆེ་པོ་ཟིག་མཚན་ཉིད་རིག་པ་དང་འབྲེལ་བའི་ཞིབ་འཇུག་གི་ཉུང་ནོ་དེ་རེད། དཔེ་འཇོག་ཁ་ཡིན་ན་ང་ཅི་སློབ་གྲྭ་ཆེན་པོ་ཁག་གི་ནང་ཡིན་ན་ཡང་གེ་སར་ཞིབ་འཇུག་གླིང་འདྲ་འདྲ་རྩོམ་རིག་གླིང་དེ་མོ་མང་བོ་ཡོད་ནི་རེད། དེ་ཐམས་ཅད་ཡག་པོ་རེད་ར། ཡིན་ནའང་མཚན་ཉིད་རིག་པའི་གི་སྡེ་ཁག་ཟིག་དང་ཞིབ་འཇུག་གླིང་རྩ་བ་ཉིད་ནས་ཚུགས་ཐུབ་གི་ཡོད་མ་རེད། མྱིང་དེའི་ཐོག་ནས་གལ་ཏེ་བཙུགས་ནའང་ཆོས་ལུགས་ཟེར་ན་འདོགས་རྒྱུ་རེད། ཆོས་ལུགས་དང་ལྟ་གྲུབ་རིག་པ་དང་མཚན་ཉིད་རིག་པ་ཁ་ཁ་ཡེ་རྒྱུ་ནོ་ཁ་རྩང་གི་ཅི་བཤད་ནོ་དེ་རེད། བོད་རིག་པའི་སྡེ་ཚན་གི་ནང་ཡང་དེ་རེད། བོད་གི་དམངས་སྲོལ་དང་ལོ་རྒྱུས་དང་གནའ་རྫས་དང་དཔེ་རྙིང་དང་དེ་ནས་གསོ་རིག་གི་སྐོར་དེ་ཚོའི་སྐོར་ར་ཞིབ་འཇུག་བྱས་ན་བོད་རིག་པའི་ནང་ན་ཆ་ཤས་མང་བོ་འབྱོར་བོ་ནི་རེད། ད་ང་ཚོའི་ལྟ་གྲུབ་དང་འབྲེལ་བའི་གི་རིག་གནས་དེ་བོད་རིག་པ་དང་ང་ཚོ་སློབ་གྲྭ་ཁག་དང་གང་གི་ནང་ཆ་ཤས་འདྲ་བོ་བཟང་གི་མེད་དུས་དེ་གནད་འགག་གཙོ་བོ་ཟིག་རེད། ད་གཙོ་བོ་ང་ཚོ་རབ་བྱུང་པའི་སྡེ་ནས་དེ་ཆ་ཤས་ལེན་རྒྱུ་གཙོ་བོ་རེད་བསམ་འདུག་གམ། ཁ་རྩང་གི་ཅི་ཟེར་རྒྱུ་ནང་པའི་ཆོས་དང་ནང་པའི་ལྟ་གྲུབ་ཁ་ཁ་ཡིན་ན་ད་ལྟ་གྲུབ་ཀྱི་ནང་ནས་ད་འདྲ་མི་འདྲ་ཡོང་ཆོག་གི་རེད་ར། བོད་ཀྱི་སྦྱིན་པའི་ལྟ་གྲུབ། སྦྱིན་པའི་མཚན་ཉིད་རིག་པ། ཚུལ་ཁྲིམས་ཀྱི་ལྟ་གྲུབ། ད་དེ་འདྲའི་མང་བོ་ཡོང་ཆོག་དུས་ན་སྦྱིན་པའི་སྐོར་དེ་དོ་སྣང་ཡིན་ན་དང་མཁས་པ་རྣམས་ཀྱིས་ཉམས་ཞིབ་མཛད་ན་ད་བགྲོ་གླེང་ནང་འདྲ་མི་འདྲ་ཡིན་ན་ད་དེ་འཇིག་རྟེན་སྤྱི་གི་གནས་སྟངས་དང་སྦྱར་ན་འདི་ཡོང་རྒྱུ་གལ་ཆེན་པོ་རེད་བསམ་གི། ད་གཅིག་རེད། གཉིས་ནས་ལག་ལེན་གྱི་ཆ་ནས། ལག་ལེན་གྱི་ཆ་ནས་ང་ཅག་གི་དགོན་པ་ཆ་ད་ལྷག་པར་དུ་ཆོས་ལུགས་ཀྱི་ཕྱོགས་འདྲ་ཟིན་ན་དེང་སང་གི་དུས་སུ། མྱི་སྒེར་གྱི་ད་བླ་སྤྲུལ་དེ་ཚོའི་ནང་ན་ཧ་ལས་པ་ཕྱུག་པོ་ཡ་མཚན་ཡོང་གོ་ནི་རེད་ར། དེ་ཚོ་འཇིག་རྟེན་སྤྱི་ཕན་གྱི་ཕྱག་བཞེས་ཟིག་རེ་གནང་རྒྱུ་ཅག་ཅིག་གལ་ཆེན་པོ་རེད་བསམ་གི། ད་ལྟ་ངར་ཅིག་གི་རང་ཁ་བརྡ་རེད་མ་གཏོགས་དེ་ཚོའི་དེ་ཅིག་གི་ཅིག་ཁ་བརྡ་ཉན་ནི་མ་རེད། ད་རང་སྤྱིར་བཏང་ང་ཚོ་བསམ་ཚུལ་བཤད་ན་ཆོག་ནི་རེད་ར། བསམ་ཚུལ་ཚབ་གི་ནི་མ་རེད། ད་གི་དེ་གལ་ཆེན་པོ་རེད་བསམ་གི། རྒྱ་གར་ནས་དང་པོ་ཆི་ཟིག་རེད་ཟེར་ན། རྒྱ་གར་དུ་དང་པོ་ལོ་མཇུག་གི་སྤྱི་ཚོགས་འགྱུར་ལྡོག་ཆེ་པོ་སོང་ནི་ད་རྒྱ་གར་གི་མི་རིགས་གཉིད་ལས་སད་ནི་ད་དངོས་གནས་དྲང་གནས་གི་ད་ཡར་རྒྱས་འགྱོ་དགོས་གི་བསམ་ནི་སྐབས་གི་རྒྱ་གར་གི་ལོ་མཇུག་སློབ་དཔོན་མང་ཆེ་བ་ཆོས་དད་ཅན་ད་ཆོས་འབྲེལ་རེ་བ་ནི་ཏག་ཏག་རེད་ར། ཁོ་ཚོས་ཚོགས་པ་བཙུགས་ནི་ད་ཁོ་ཚོས་ཕྱག་ལས་མང་བོ་གནང་ནི་རེད། དེ་ནང་ནས་གནའ་རབས་གི་ནང་གི་ལམ་དང་ལུགས་སྲོལ་སྐྱོན་ཅན་ཐམས་ཅད་ད་དགག་རྒྱུ་ད། ད་གི་དེང་རབས་གི་དཔལ་ཡོན་གི་ཤེས་རིག་སི་ར་ནང་འདྲེན་ཡེད་རྒྱུ་ད། གནའ་རབས་གི་རིག་གནས་གི་ཉམས་བཅོས་ཡར་ར་སྔོག་རྒྱུ་ད། དེའི་ནང་ནས་དེ་ནས་ལས་ཀ་གཞན་ཟིག་སྤྱི་ཕན་གི་ཕྱག་ལས་མང་བོ་གནང་གི། སྤྱི་ཕན་གི་ཕྱག་ལས་མང་བོ་གནང་བ་རྒྱུ་བོ་ད་དེ་རེད། ཀུང་ཡི་ཟེར་རྒྱུ་སྤྱི་ཕན་ཟེར་ནོ་དོན་དག་ཆི་མོ་ཟིག་རེད་ན། དཔེར་ན། ང་ཅག་གི་དཔེར་ན་བོད་གི་ཆོས་ཕྱོགས་ནས་དགོན་པ་ཟེར་ན་ཆོག་གི། བླ་སྤྲུལ་ཆེ་པོ་ཟིག་གི་ཐེབས་རྩ་ཟིག་ནས་སྦྱིན་པ་བཏང་ན། དེའི་སྦྱིན་པ་དེ་ཆོས་འབངས་ཆོས་དད་དད་འབངས་རྒྱ་སྐྱེད་པའི་ཕྱིར་དུ་བཏང་འདུག་ན་ལོག་པ་རེད་ད། དེ་སྤྱི་ཕན་ན་འཇོག་ནི་མ་རེད་ད། དེ་ཡེ་ཤུ་གི་ནང་གི་ཡེ་ཤུ་གི་ཆོས་ཚོགས་གི་ནང་ན་དངོས་གནས་དྲང་གནས་གི་ལམ་བཟོ་གི་ང་ཆོས་ལུགས་ག་དད་པ་ཡེ་མེད་ཁ་མེད་ད། ངོ་བོ་ཉིད་ཀྱི་ཕན་བདེ་ཁུར་བོ་དོན་དག་གཉེར་ནི་ད་ཕན་པ་སྒྲུབ་མཁན་མང་བོ་བྱུང་ནི་རེད་ད། ཡང་མང་བོ་ཟིག་གི་སྔོན་འདྲ་བཏང་འདི་ད་རྗེས་མ་ཡིན་ད་མིན་གི་ང་ཆོས་ཡ་དད་པ་ཡེ་གོ་ང་ཕྱོགས་ཡོང་གོ་ཟེར་རྒྱུ་དེའི་དོན་དག་སྦྱིན་པ་བཏང་ན་ད་དེང་རབས་གི་སྦྱིན་པའི་དཔལ་ཡོན་གི་ལྡོག་ཕྱོགས་རེད། དེ་ཁ་ཆེའི་ལུང་བའི་ཅག་གི་ནང་ལྕགས་ཆེ་དར་གོ་ནི་རེད། ཁ་ཆེའི་ནང་ན་ཕྱུག་པོ་ཅག་གི་རྒྱུ་གསོག་བྱེད་རུང་ནི་ཐ་ན་ཆོས་གི་དོན་དག་དམག་འཁྲུག་བསླངས་ནི་གི་ཧྲིན་ཀྲན་ཙུའུ་ཀྲི་ལ་སོགས་པ་རྒྱབ་སྐྱོར་ཡེ་བྱེད་རུང་ནི་ད། ཆེ་ན་དེ་ཚོ་ད་སྦྱིན་པའི་སྤྱི་ཕན་གི་སྦྱིན་པ་རྩ་བ་ཉིད་ནས་འགྲོ་གི་མ་རེད་ར། ང་ཚོ་ཡིན་ན་དེ་འདྲ་རེད། དགོན་པ་ཟིན་ན་བླ་སྤྲུལ་ཟིན་ན་སུ་ཟིན་ན་སྤྱི་ཕན་དངོས་གནས་དྲང་གནས་གི་སྤྱི་ཕན་སྒྲུབ་དགོས་གི་ད། ངོ་བོ་ཉིད་ཀྱིས་ཁུར་གི་ཕན་བདེ་དོན་དག་གཉེར་ར་མ་གཏོགས་གཞན་པ་མེད། ལན་ལ་རེ་བ་མེད་པའི་བསམ་པ་ཟེར་གྱི་བཟོ་ད། ཕྱོགས་གཅིག་ནས་ཁ་རྩང་ང་ཚོས་གོང་ནས་ཤིན་ཏུ་རྩུབ་པའི་སེམས་ཅན་རང་དོན་དུ་སྦྱིན་པ་བཏང་ན་དགེ་བ་འབྱུང་གི་རེད་ཟེར་རྒྱུའི་རང་དོན་དེ་ད་ལན་ལ་རེ་བ་མེད་པ་ཟེར་ནོ་གཉིས་ཀ་འགལ་འདུག་ནི་རེད་ཟེར་རེད་ད། དེ་གཉིས་ཁ་ཁ་རེད་ར། གོང་གི་དེ་རང་དོན་དུ་སྦྱིན་པ་བཏང་བ་དེ། དགེ་བའི་འབྲས་བུ་དོན་དུ་གཉེར་དགོས་ནི་རེད། ཁུར་གི་སྦྱིན་པ་བཏང་ནས་དགེ་བའི་འབྲས་བུ་དོན་དུ་གཉེར་ལ་སྦྱིན་པ་བཏང་ནས་འགྲིག་གི་རེད་ད། འདི་ནས་ལན་དུ་རེ་བ་ཟེར་རྒྱུ་ངི་ཆོ་ཧ་ར་ཅིག་བྱིན་ཟིག་གི་ཁྱོས་ང་སི་ར་ཅིག་སྒྲུབ་ཟེར་དུས་ནས་དེ་ཚོང་ཟིག་འགྲོ་གོ་ནི་རེད་མ་གཏོགས་སྦྱིན་པ་མ་རེད་ད། དེ་སོང་ན་ང་ཅག་གི་ཡང་ཆི་ཟིག་གོ་ནི་རེད་གོ། བླ་སྤྲུལ་ཆེ་པོ་འདྲ་ཟིན་ན་ཅིག་སྦྱིན་པ་འདྲ་ཟིག་བཏང་རུང་དེ་ནས་སོ་སོ་བཏང་མཁན་གཟུགས་པོ་སྙིང་རྗེ་ཅན་འོག་གི་དེ་ཅག་ག་ཉམ་ཐག་དེ་ནས་ང་མ་ར་ཅིག་བཏང་དུས་ཐམས་ཅད་པོ་ངི་ཁ་ཉན་གོ་ནི་ངི་འབངས་ཟིག་འདྲ་ཟིན་གོ་ནི་དེ་ཐམས་ཅད་དེང་རབས་ཀྱི་དཔལ་ཡོན་གྱི་སྦྱིན་པའི་འགལ་ཟླ་ཁོ་ན་རེད། ང་ཚོས་མདོ་སྡུད་པ་ལས་ཡང་སྦྱིན་པའི་གཞུང་དེ་གི་སྦྱིན་པའི་བསམ་པ་བཤད་ཁྱེར་རུང་དུ་ནི་བཤེས་གཉེན་གྱི་འདུ་ཤེས་སྐྱེ་དགོས་ཟེར་ནི་རེད་མོ། ཕ་རོལ་རོ་དམན་ས་ལོང་བ་གང་ཟིག་ཧང་རང་ཉམས་མཐོ་ས་ཟིག་ག་བསྡད་ནི་སྦྱིན་གོ་ནོ་དེ། རྩ་བ་ཉིད་ནས་མ་རེད། ཕ་རོལ་རོ་ང་འདི་འདྲའི་གི་དགེ་བའི་ཚོགས་རླབས་པོ་ཆེ་བསགས་ནས་གོ་སྐབས་སྐྲུན་མཁན་འདི་རེད། ད་འདི་དངོས་གནས་བཀའ་དྲིན་ཆེ་པོ་རེད་བསམ་ན་ཕ་རོལ་རོ་ལ་གུས་བཀུར། དགེ་བའི་འདི། ཆི་ཟེར་ནི་གོ་དགེ་བའི་བཤེས་གཉེན་འདུ་ཤེས་དེ་ལ་བརྟེན་ཟེར་ན་མདོ་སྡུད་པ་ལས། དགེ་བའི་བཤེས་གཉེན་གྱི་འདུ་ཤེས་སྐྱེ་དགོས། མ་བརྙས་པ་དང་། མ་གུས་པ་མེད་པ་དང་ད་དེ་འདྲའི་མང་བོ་གསུང་གོ་གི་ར། བཏང་སྙོམས་ཀྱི་སེམས་དཔལ་ལྡན་ཟླ་བའི་བཏང་སྙོམས་ཀྱི་སེམས་དགོས་ཟེར་གོ་ནོ་གཉིས་ཀའི་བར་འདྲ་མཉམ་གྱི་བསམ་པ། དེ་འདྲའི་མ་གཏོགས་སྦྱིན་མཁན་རྫིག་པོ་རྫིག་པོ་སྦྱིན་ཡུལ་ཉམ་ཐག་ཉམ་ཐག་དེ་སོགས་རྩ་བ་ཉིད་ནས་མི་འདུག་ན་དེ་ཐམས་ཅད་རིག་གཞུང་གི་ནང་ནས་ཟེར་ཀློག་དགོས་གི་ཟེར་གོ་ནོ། དེ་ཡིན་ན་ང་ཚོའི་ད་ལྟའི་གི་སྤྱི་ཕན་གི་ལས་ཀ་ཟིག་ལས་རུང་ཡང་དག་པ་ཟིག་མི་ཡོང་ཁྱད་པོ་དེ་ཀུན་སློང་དེ་མོ་ཆུང་ཆུང་ཟིག་གི་ནང་ནས་འདའ་མི་ཐུབ། ད་ངི་སྤྱི་ཕན་ཟིག་སྒྲུབ་ཁྱེར་རུང་དུ་ནས་ད་ནི་དེའི་སྤྱི་ཕན་སྒྲུབ་ཡུལ་དེ་ཐམས་ཅད་པོ་ཁྱེར་སོང་ཡང་ངི་ད་གི་ཕྱིར་ར་སྒོར་མོ་བཙལ་སྐྱེ་ཡེ་རྒྱུ་ན་འདྲ། ངི་སྔོན་ན་མང་བོ་ཟིག་རོགས་ཡེ་གོ་ཟེར་རྒྱུ་ན་འདྲ། ནུབ་ཕྱོགས་འདྲ་ཟེར་ན་ཐེབས་རྩ་དེ་རིགས་གཉིས་ཡོད་ནི་རེད། ནམ་རྒྱུན་མི་མང་གི་ནང་ནས་ཞལ་འདེབས་བསྡུ་ནི་ཟིག་དང་མི་བསྡུ་ནི་ཟིག་ཡོད་ནི་རེད། ད་བིར་ཁེ་སི་ཅན་པོ་དང་པ་ཧྥི་ཐི་ཅན་པོ་དང་ད་རེས་གི་ལོ་ཁི་ཧྥེ་ལེ་ཅན་པོ་བཙུགས་ནི་ཐེབས་རྩ་དེ་ཞལ་འདེབས་རྩ་བ་ཉིད་ནས་བསྡུ་ནི་མ་རེད། ཁུ་རིག་ཅིག་གི་དང་པོ་བཙུགས་དུས་ནས་དུང་ཕྱུར་མང་བོ་གི་བཙུགས་བཞག་ཡོད་དུས་ན་དེའི་ནང་ན་མ་རྩ་ཧ་ར་ཁེ་བཟང་བཙུགས་ཡེ་བཙུགས་ཡེ་ཟིག་ཟེར་ར་བསྡུ་ནི་ཐུ་ཙི་པུ་ཟེར་ནི་ཟིག་མ་རྩ་བཏང་མཁན་གི་སྡེ་ཚན་ཟིག་ནང་ན་ཡོད་གོ་ནི་རེད། ད་དེའི་ཁེ་བཟང་དེ་གི་ལུས་གོ་ནི་རེད། དེ་ཚོས་ཞལ་འདེབས་བསྡུ་ནི་མ་རེད། གཞན་པ་ཡང་ཞལ་འདེབས་བསྡུ་མཁན་ཡོད་ནི་རེད། དཔེར་ན་ཐེབས་རྩ་གཅིག་བཙུགས་བསྡད་ནི་ད་དེའི་ནང་མི་མང་གི་ནམ་རྒྱུན་ཞལ་འདེབས་འཕངས་ན་ཞལ་འདེབས་བླངས་ནི་བསྡུ་མཁན་ཡོད་ནི་རེད། དེ་སོང་ན་དེ་གཉིས་ཀ་ཐེབས་རྩ་འཛུགས་ཚུལ་གཉིས་རེད། ཞལ་འདེབས་ཡང་དཔེར་ན་ང་ཚོ་འདྲ་ཟིག་ཡིན་ཁ་ཡིན་ན་དངོས་གནས་དྲང་གནས་ཀྱི་སྤྱི་ཕན་གྱི་ལས་ཀ་ལས་ནས་ཐེབས་རྩ་ཚད་ལྡན་ ནམ་རྒྱུན་ལས་ནོ་འབྲས་བུ་མངོན་དུ་རིག་གི་འདུག་ཅིག་དེ་མོ་རེ་ཡོད་ན་ད་ཆི་ཟིག་མིན་ན་མཚམས་རེ་དེ་ན་སྒོར་རྡོག་གཅིག་ག་རེ་སྒོར་རྡོག་100་རེ་འཕངས་ན་དེ་ངོ་མའི་ལས་གི་བསམ་རྒྱུ་བཟོ་ན་མྱི་ཐམས་ཅད་སྤྲོ་བ་འཕེལ་ནི་རེད་ར། དེ་ཡིན་ན་ད་གཉིས་ཀ་ཐེབས་རྩ་ལས་ཚུགས་གཉིས་རེད་ད། དེའི་ལན་དུ་ངེས་པར་དུ་ད་རེས་གི་འདི་ཆེན་པོ། རང་གི་བསྟན་འབངས་བསྡུ་རྒྱུ་དང་ལྷ་སྡེ་མི་སྡེ་རྒྱ་སྐྱེད་རྒྱུ་དང་མདོ་ཐུག་སོང་ན་རང་གི་མངའ་ཐང་རྒྱ་སྐྱེད་རྒྱུའི་དོན་དག་སྦྱིན་པ་བཏང་བ་དེ་ང་ཚོའི་རིག་གཞུང་གི་ནང་ནས་ཡང་སྦྱིན་པ་རྣམ་དག་ཏུ་ཆགས་ཀྱི་ཡོད་པ་མ་རེད་ལ། དེང་རབས་ཀྱི་སྦྱིན་པའི་དཔལ་ཡོན་དང་རྒྱབ་འགལ་ཁོ་ན་རེད། ད་ང་ཆ་གི་སེམས་ངེས་པར་དུ་ངེས་དགོས་རྒྱུ་ཟེར། དེ་ངེས་དགོས་རྒྱུ་པོ་དེ་ཆོས་པ་དང་འདིའི་ཕྱོགས་ནས་དེའི་འཁྲུལ་བ་དེ་ག་དུས་ཡིན་ན་སྒྲུབ་སྲིད་པ་རེད་ད། ཧ་ར་སྦྱིན་པ་འདྲ་ཟིག་བཏང་དུས་ད་ནི་རྗེས་མ་ཁྱོད་ངི་ཆོས་དད་དགོ་ང་དགའ་དགོ་དེ་དེ་མོའི་ཆ་རྐྱེན་མང་ཟིག་བཏོན་དུས་ནི་ད་ནི་དེ་མ་རེད་ར། རྗེས་མ་ཁྱོད་ཆི་ཟིག་མི་ཡིན་མེད་ད། གང་ལྟར་ང་ཚོས་ཞིབ་འཇུག་བྱས་ཁྱེར་འོང་ནོ་སྤྱི་ཚོགས་ཀྱི་ཆ་ཤས་འདི་མོ་ཟིག་ག་དཀའ་ངལ་ཡོད་གི། འདི་དཀའ་ངལ་དེ་ངེད་ཀྱིས་སེལ་ཐུབ་གི། འདི་ལས་ཀ་འདི་ལས་བཞག་ན་ཕན་བདེ་འབྱུང་གི་ར། དེ་དོན་དག་གཉེར་ནི་ད་དེ་ནི་དེ་ཧར་ནང་ཟིག་ག་ཁྱོད་དོ་མ་ཡིན་ཟིག་གི་དེ་དེང་རབས་ཀྱི་དཔལ་ཡོན་གྱི་སྦྱིན་པ་བཏང་ཕྱོགས་ག་ཆག་གོ་ནི་རེད་མ་གཏོགས། བསྟན་འབངས་རྒྱ་སྐྱེད་ཀྱི་ལས་ཀ་ལས་ནོ་ཡག་པོ་རྩ་བ་ཉིད་ནས་མ་རེད། སྤྱིར་དད་པ་ཟེར་རྒྱུ་དེ་སྐྱེ་བོ་སྒེར་གྱི་དོན་དག་ཟིག་ག་ཆགས་ནི་རེད། དེང་རབས་ཀྱི་དཔལ་ཡོན་གྱི་ནང་ནས། སྐྱེ་བོ་སྒེར་གྱི་དོན་དག་ཆགས་ནི་རེད། མི་སོ་སོའི་དད་པ་བྱེད་མི་བྱེད་རང་དབང་རེད། ཡིན་ནའང་དེ་རང་དབང་གི་རང་གི་ངེས་རྟོགས་ཀྱི་སྟེང་ནས་ཡོང་རྒྱུ་ཟེར་མ་གཏོགས། ཡང་སྔར་གྱི་ཆོས་ཉིད་ཀྱི་དབང་གིས་ང་ཆ་བོད་འདྲ་ཟེར་ན་ཅིག་དགོན་པ་ཟེར་ན་ཁུར་གི་ལྷ་སྡེ་མི་སྡེ་ཟེར་ད་རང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 ་ཅིག་ཆགས་བསྡད་ནི་རེད་ད། ད་གི་དེའི་དཔེར་ན་གཞན་པ་ཟིག་གི་ནང་སོང་གཞན་པ་ཟིག་ངི་སྦྱིན་པ་གཏོང་གི་ཡིན། ཁྱེད་ཀྱི་ཞ་ཡི་མང་ཟིག་སློབ་གྲྭ་གཏོང་རྒྱུ་ཡིན། ད་རྗེས་མ་དེ་ངེད་ཀྱི་དགོན་པ་ཟེར་དད་པ་ཡེད་དགོས་ཅན་པོ་ཡོད་དོ། སྤྱི་ཚོགས་རྙོག་དྲ་རེད་ད། དེ་བསྟན་འབངས་རྒྱ་སྐྱེད་ཡོང་ནི་རེད། དེ་རྙོག་དྲ་རེད་ར། ད་ངི་ཟེར་ན་ཆི་ཟིག་མི་ཆོག་ནི་རེད། ཆོས་ལུགས་དད་པ་རང་མོས་ར་ཟེར་དུས་དེ་ནི་དཔེ་དེ་ཁ་ཁ་སོ་སོ་རེད་ད། ད་གི་ད་ཅན་པོ་དེ་ངི་ཅིག་ཡིན་ད་མང་གི་བསམ་བློ་མ་བཏང་དུས་ཕན་པའི་ལས་ལས་ཞོར་ར་ཡང་རྙོག་དྲ་མང་ལྷག་འོང་ནི་རེད། གཞན་པ་ཟིག་གི་ནང་སོང་ལག་པ་ཧྲང་གོ་ནི་ནི་དེ་མོ་མང་ཐོན་ཁྱེར་འོང་དུས་ན། གང་ལྟར་ང་ཚོའི་བོད་ཀྱི་རབ་བྱུང་པའི་སྡེ་ནས་ཡིན་ན་དེ་འདྲའི་རིག་གཞུང་གི་ལྟ་གྲུབ་ཐོན། ལྟ་གྲུབ་ཐོན་ནས་མི་ཚེ་སྤྱི་ཕན་གྱི་ཕྱག་ལས་གནང་མཁན་དེ་མོ་བྱུང་ན། དེའི་སྤྱི་ཕན་དེ་དོན་དམ་པའི་སྤྱི་ཕན། ཅི་ཟིག་ག་སྤྱི་ཕན་ཟེར་ནོ་སྤྱི་དང་བྱེ་བྲག་ཏུ། ལུང་ཚན་གཅིག་རིགས་རྒྱུད་གཅིག་ཡང་ན་གྲུབ་མཐའ་གཅིག་དེ་འདྲའི་གི་ཁེ་ཕན་དོར་དུ་མ་ཡིན་པ། འཇིག་རྟེན་སྤྱི་ལ་ཕན་པ་དོན་དུ་གཉེར་ནོ་ཡང་སྤྱི་ཕན་ཟེར། འཇིག་རྟེན་སྤྱི་ལ་ཕན་པ་དོན་དུ་གཉེར་ནོ་ཟེར་ན། དཔེར་ན་ལོ་ཀི་ཧྥེ་ལར་གི་ཐེབས་རྩ་འདྲ་ན་འཛམ་གླིང་གི་ལུང་བ་གར་ས་གར་གི་ནང་སོང་ཕྱག་ལས་སྒྲུབ་དགོས་ནི་དེ་མོ་ཟིག་ཨེ་རེད་ཟེར་ན། དེ་ཆ་ཡོད་ནི་མ་རེད། ད་སོ་སོའི་སྟོབས་ལ་ལྟོས་རྒྱུ་ཟེར། དེ་འདྲའི་གི་དུང་ཕྱུར་400་500་གི་ཐེབས་རྩ་འཛུགས་ནི་ཡོད་ན། འཛམ་གླིང་ལུང་བ་སོ་སོའི་ནང་སོང་ལས་ན་ཆོག་ནི་རེད་ར། ང་ཅག་བོད་འདྲ་ཟེར་ན་དེ་འདྲའི་གི་ནུས་པ་མེད་ན། དང་པོ་མི་རིགས་རང་གི་ནང་ནས་སྤྱི་ཕན་གི་ཕྱག་ལས། ནང་ཚིག་གི་འཇིག་རྟེན་སྤྱི་ཕན་དུ་མ་གཏོགས་བྱེ་བྲག་གི་ཆོས་དང་གྲུབ་མཐའ་གི་དོན་དག་མ་ཡིན་པའི་སྤྱི་ཕན་གི། འགྲོ་བ་མིའི་སྤྱི་ཕན་གི་ཕྱག་ལས་ནང་ཚིག་གི། དེ་ཐེབས་རྩ་ངོ་མའི་རྒྱ་ཆེ་ན་ས་གང་ཡིན་ན་སྒྲུབ་ན་ཆོག་ནི་རེད། རྩ་བའི་ཁུར་གི་གནད་དོན་དེ་མོ་ཟིན་དུས། ང་ཚོའི་བསམ་པའི་ནང་ག་དུས་ཡིན་ན་དེ་མོ་ཤར་གི་ར། འོ་འདི་སྦྱིན་པའི་རིག་གནས་འདི་མོ་ཕུན་སུམ་ཚོགས་པ་བཟོ་ནོ་འདི་ནུས་པ་དང་མཐུན་ཕྱོགས་སུ་ཞིག་འཐེན་དགོས་གི། མཐུན་ཕྱོགས་ཞིག་འཐེན་ན་མི་རིགས་རང་གི་དཔལ་འབྱོར་འདི་གི་མི་རིགས་རང་གི་ནང་ནས་ཤེས་ཡོན་སློབ་གསོ། དེ་ནས་གསོ་རིག་དེ་ནས་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་མང་བོ་ཟིག་གི་ཐོག་འདི་ནུས་པ་ཆེ་པོ་ཟིག་ཐོན་གྱི་རེད་བསམ་གི། དེ་ཐོན་སྐྱེད་ཀྱི་ཞིག་གི་རྒྱུ་མཚན་འདྲ་བོ་ཡོད་དགོས་ནི་རེད། འོ་དངོས་གནས་དྲང་གནས་ཀྱི་སྦྱིན་པ་གཏོང་རྒྱུ་དགའ་ནི་རེད། ང་ཅི་དཔེ་འཇོག་ག་ཡིན་ན། ད་ལྷ་ས་ཟིག་ད་དེ་མོ་ཟིག་བཤད་མ་དགོས་པ་རེད། དེ་བོད་པ་གང་ན་ཡོད་ན་དེ་ན་སྤྲང་པོ་གང་འདུག་ནི་རེད། དེ་ཁྲིན་ཏུའུ་ཟིག་འདྲ་ཟིག་ན་བོད་གང་ན་ཡོད་ན་དེ་ན་སྤྲང་པོ་རྒྱ་སྤྲང་པོ་ཆ་ཐང་ཆོད་དེ་ན་གང་འདུག་ནི་རེད། དེའི་གི་རྩ་བའི་ཆ་ནས་ཆི་ཟིག་མཚོན་དགོས་ནི་རེད་ཟེར་ན། ང་ཆ་ག་སྦྱིན་པ་གཏོང་མཁན་ཟེར་ནོ་དང་སྙིང་རྗེ་ཅན་ཟེར་ནོ་མཚོན་དགོས་ནི་རེད། རེད། ད་ཡང་དོན་དག་གཞན་ཟིག་མཚོན་རྒྱུ། ང་ཚོ་དོན་དག་གཞན་ཟིག་ཡང་མཚོན་དགོས་ནི་རེད། ང་ཚོ་སྦྱིན་པའི་ཐབས་ཚུལ་ལ་མི་མཁས་ཡང་མཚོན་དགོས་ནི་རེད། འདི་ཁྱེད་རང་དུ་མདོ་སྡུད་པ། མདོ་སྡུད་པ་མ་རེད། བསྡུ་བ་ལས་སྦྱིན་པ་གཏོང་བའི་གཏོང་ཚུལ་བཤད་ཁྱེད་རང་འདི་ན་གཏོང་བའི་རྫས་བཤད་ཡོང་དུས་ན། གནས་སྐབས་ལ་ཕན་པ་དང་ཕུགས་ལ་ཕན་པ་གཉིས་ཀ་ཨང་དང་པོ་རེད། ད་གནས་སྐབས་ལ་གནོད་ཞིང་ཕུགས་ལ་ཕན་པ་གཉིས་པ་རེད། གནས་སྐབས་ལ་ཕན་ནས་ཕུགས་ལ་གནོད་པ་དེ་སྦྱིན་པ་རྩ་བ་ཉིད་ནས་དེ་འདྲའི་སྦྱིན་པ་གཏོང་མི་རུང་གསུངས་པ་ནི་རེད། དེ་ཡིན་སོང་དུས་ང་ཚོ་གནས་སྐབས་ད་ཧུ་ན་ཆི་ཟིག་གོ་ནོར་གོ་ཐུག་པ་ཅན་ཉེ་གང་ལ་བཞག་མོ་ཙི་ཆ་ཙིག་བཞག་ན་ཕན་རྒྱག་ན་འདྲ་ཟིག་ཡོད་ནི་རེད། ད་ཕུགས་ལ་ཁོ་ཚོའི་ལས་ཀ་མི་ལས་ནས་ཁོ་ཚོ་སྒྱིད་ལུག་བཏང་བཞག་དོ་ནོ་གཅིག་གོ་ནི་རེད་ར། དེའི་ཚུགས་ཀྱི་སྙིང་རྗེ་ཟེར་རྒྱུ་བརྩེ་བ་ཤེས་རབ་ཟེར་རྒྱུ་མེད་ཚུགས་ཀྱི་ཁོ་ཚོར་བའི་དབང་དུ་བུད་འགྱོ་ནི་སེམས་བྱུང་ཟིག་ནི་རེད། ཚོར་བ་ཤུགས་དྲག་པོའི་དབང་དུ་བུད་སོང་དུས་གནས་ལུགས་བརྩི་ནི་མ་རེད། གནས་ལུགས་མ་བརྩི་དུས་བདེན་པ་ལས་འགལ་བའི་ལས་ཀ་ཟིག་ལས་བཞག་ནི་རེད། ད་ར་ཁུར་གི་བསམ་པའི་ནང་ཁོའི་སྙིང་རྗེ་གི་དབང་གིས་ཡིན་ཟེར་རུང་། དེ་གི་ཡིན་གཅིག་མིན་གཉིས་སྙིང་རྗེ་དང་འདི་ཆེན་པོ་སྦྱིན་པ་དེ་ཚོ་འཁོར་གསུམ། ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་དྲུག་དྲུག་ལྡན་དུ་འགྱོ་དགོས་ཡི་རྒྱུ་མཚན་འདི་དེ་ཚོ་དེ་མོ་ཡིན་དུས་ན་ང་ཚོས་ངེས་པར་དུ་དེ་འདྲའི་བསམ་བློ་གཏང་དགོས་གི་ཟེར། མི་རིགས་འདི་སྦྱིན་པའི་གི་རིག་གནས་འདི་མོ་ཟིག་ཡོད་གི། ད་ཡོད་ནོ་དེ་མྱི་ཟིག་གི་འཆའ་གི་འདུག་བྱེད་གི་རེད། ད་འུ་ཅག་གི་ཧུ་ན་དུ་ད་གཅིག་གི་གཙང་དགོ་ནི་ནི་གཅིག་གི་བཞིན་དགོ་ནི་ནི་བཞིན་དགོ་ནི་སང་ཉིན་ཕྱིར་གཙང་དགོ་ནི་ནི། དེ་མོ་ཟིག་མེད་ན་མི་རིགས་འདི་གི་སྦྱིན་པ་དེ་ཤེས་རབ་དང་རྣམ་དཔྱོད་དང་ལྡན་པའི་ངང་ནས་ཁོ་ཚོ་ལ་སྦྱིན་པའི་རིག་གནས་ཡོད་ཙང་འདི་འདྲའི་གི་བྱ་བ་རླབས་པོ་ཆེ་ཏག་ཏག་འགྲུབ་སོང་ནི་རེད་ཟེར་རྒྱུ་ཟིག་དེ་མོ་ཟིག་ཡོད་དགོ་ན་ད་ཉི་མ་ཆ་ཙིག་གི་རང་འགྲུབ་རྒྱུ་ཟིག་མ་རེད། ད་ཐོག་མར་ལྟ་གྲུབ་ཀྱི་སྟེང་ནས་བྲལ་ན་ང་ཚོ་རྣམ་གཞག་ཆགས་དགོ་གི། ད་རྣམ་གཞག་དེ་ཆགས་ཁྱེར་འོང་དུས་མྱི་ཀུན་པོའི་བསམ་པའི་ནང་ན་ཅིག་ཆགས་འོང་ནི་རེད། བླང་དོར་ཟིག་འདྲ་ཟིག་སྦྱིན་པ་བ་ད་སྦྱིན་པ་བཏང་ཚུལ་མིན་ཡ། ད་ག་ནོར་དོ་ཡ། ནོར་བའི་རྒྱུ་མཚན་འདི་ཡིན་བསམ་རྒྱུ་ཟིག་དེ་རིགས་ཆགས་ཁྱེར་འོང་དུས་ལྟ་གྲུབ་ཀྱི་ཐོག་ནས་རྣམ་གཞག་ཆགས་རྒྱུ་ད་ད་ནི་ལག་ལེན་ཆགས་རྒྱུ་དེ་ཚོ་གལ་ཆེན་པོ་རེད་ར། ཅིག་ཚོང་བ་ཡིན་ན་ཆི་ཟིག་ཡིན་ན་འོ་ཟེར་རྒྱུ་ད་ཙི་གེ་ཙི་གེ་ཟིག་ཡ་རབས་འབྱོར་ལྡན་འདྲ་ཟིག་ཆོག་ཁྱེར་འོང་དུས་ཁོ་ཅིག་གཞན་ཟིག་རོགས་ཟེར་དགོ་ཕན་ཟིག་འདོགས་དགོ་བསམ་རྒྱུ་ཟིག་དངོས་གནས་ཡག་གི། དེ་རེད། རྒྱ་ཆེའི་མང་ཤོས་ཟིག་ཧ་ཅང་ཡག་པོ་རེད་ད། དེ་ཧ་ཅང་ཡག་པོ་རེད། རྒྱ་དེ་ཚོའི་ནང་ན་ནི་རྒྱལ་ཁྲིམས་ལྟ་བུ་དེ་མོའི་ཕྱུག་པོ་ཆེན་པོའི་ནང་རོགས་སྐྱོར་ཡོད་མཁན་ཡོད་ད་ཡོད་རེད། ད་མི་རིགས་ཆེན་པོ་རེད། ཕྱུག་པོ་མང་བོ་ར། ད་རྩ་བའི་ཆ་ནས་མང་ཆེ་བ་ཟིག་གི་རྒྱུ་ནོར་ལོངས་སྤྱོད་ཚོ་བསགས་ནོ་མཉམ་དགོས་ད་སྔར་གི་ལོངས་སྤྱོད་ཡེད་དགོས་ཟེར་ནོ་དེ་ཡིན་ནི་རེད། སྔར་གི་ལོངས་སྤྱོད་ཡེད་དགོས་ཟེར་ནོ་ད་གི་ད་སོ་སོའི་ལོངས་སྤྱོད་ཡེད་རྒྱུ་སོ་སོ་ཁུར་བོའི་ལོངས་སྤྱོད་ཡེད་རྒྱུ་རིགས་ཁ་ད་རྟོགས་པ་ནི་རོ་ཧ་ཅང་དམའ་མོ་རེད་ར། ད་ནི་རྒྱུ་ནོར་ལོངས་སྤྱོད་དེ་མོ་ཟིག་བསགས་ཁྱེར་འོང་དུས་ན་འགན་འཁྲི་ཟིག་རང་བཞིན་གི་ཐོག་ཐོན་ཁྱེར་འོང་ནི་ཁོ་གཞན་དང་མི་འདྲ་ཡི་འདི་མོ་གི་རྒྱུ་ནོར་ཆེན་པོ་ཡོད། ལས་ཀ་མང་བོ་འདི་མོ་གསོ་སྐྱོང་རྒྱབ་ཁྱེར་འོང་དུས་ང་སྤྱི་ཚོགས་འདིའི་ནང་ན་འགན་འཁྲི་ཟིག་ཡོད་གི་བསམ་རྒྱུ་དེ་མོ་ཟིག་ཁྱེར་འོང་ཟིག་གི་སྤྱི་དམངས་ཟེར་གི་འདུག་རྒྱུ་ངོ་བོ་ད་ལྟ་རེ་ཆགས་ཁྱེར་འོང་ནི་རེད། རང་རང་དང་རང་གི་ཕུ་ནུ་ཉེ་འབྲེལ་གི་འདུ་ཤེས་མི་མེད་དུས་སྤྱི་དམངས་གི་འདུ་ཤེས་ཡོད་ནི་མ་རེད་ར། ཕུ་ནུ་ཉེ་འབྲེལ་གི་འདུ་ཤེས་ཤུགས་དྲག་ན་སྤྱི་དམངས་གི་འདུ་ཤེས་གནོད་གོ་ནི་རེད། ད་དེ་རིམ་དུ་ང་ཚོ་གི་གནའ་རབས་གི་གོམས་གཤིས་དང་དེང་རབས་གི་དཔལ་ཡོན་གཉིས་བར་འགལ་བ་ཙིག་རེ་ཡོད་ནི་རེད། དེ་མེད་ས་འཇོག་གོ་ནི་མ་རེད་ད། ཀླད་པའི་ནང་ཕུ་ནུ་ཉེ་འབྲེལ་དང་ཤ་ཁྲག་གི་འདུ་ཤེས་ཁུར་བོ་མི་མེད་ཟིག་གི་དེ་ལ་སྤྱི་དམངས་གི་འདུ་ཤེས་ཆགས་ཀྱི་ཆགས་ཀྱི་དཀའ་ནི་རེད། སྤྱི་དམངས་གི་འདུ་ཤེས་ཟེར་རྒྱུ་དེ་ལས་རིམ་པ་བརྒལ་རེ་མིའི་སྤྱི་ཚོགས་ག་དར་སྟངས་ཟིག་རེད། དེ་ཡིན་སོང་ད་སྤྱི་ཚོགས་སྤྱིའི་འགན་འཁུར་བའི་འདུ་ཤེས་ཟིག་དེ་མོ་ཡོང་དགོས་འདུག་ན་དེ་ཚོ་ཡང་ང་ཚོའི་ལྟ་གྲུབ་ཀྱི་ཐོག་ནས་རིག་གཞུང་དང་བཤད་ན་དེ་སྦྱིན་པའི་རིག་གནས་ཟེར་ན་ནང་ཆོས་ཀྱི་ནང་འདི་མོ་ཟིག་བཤད་གོ་ནི་འདི་ཐམས་ཅད་པོ་མྱིའི་སྤྱི་ཚོགས་འབྲེལ་བ་ཡོད་ནི་ཟིག་གསུང་གོ་ནི་རེད་མིན་ན། མྱིའི་སྤྱི་ཚོགས་འབྲེལ་བ་རྩ་བ་ཉིད་ནས་མེད་ནི་ཟིག་དེ་ནས་གི་ཅི་བྱུང་བྱུང་དེ་ལ་སྙིང་བོ་གཅིག་ཅིག་ཡོད་ནི་མ་རེད་ར། དེ་མོ་སོང་ཟིག་གི་ད་ཆོས་ལུགས་རེད་ད་འཇིག་རྟེན་རེད་ཟེར་ཡོད་ཚད་པོའི་ཐོག་ས་མཚམས་ཡིན་ནི་བཀར་གོ་ནོ་དེ་ད་ཤིན་ཏུ་མི་ལེགས་པ་རེད། བཀར་ས་ཡོད་ས་ཟིག་གི་ཅིག་ཁ་རྩང་ཟིག་བཀར་རྒྱུ་དེ་རེད། དེང་རབས་ཀྱི་མང་བོ་བཀར་བཞག་ནི། དེང་རབས་ཀྱི་སྤྱི་ཚོགས་ནང་ནས་ཆོས་ལུགས་ཟིག་བཞག་ཟིག་གི་སྐྱེ་བོ་སྒེར་གྱི་དོན་ཆོས་དད་ཟིག་བཞག་ཟིག་གི་སྐྱེ་བོ་སྒེར་གྱི་དོན་དག་ཟིག་ཡིན་ཟེར་རྒྱུ་དེང་རབས་དཔལ་ཡོན་གྱི་ལྟ་ཚུལ་རེད། སློབ་གྲྭ་ཆེན་པོ་འདྲ་ཟིག་གི་ནང་ནས་ན་ཆོས་དད་སྤེལ་ཆོག་ནི་མ་རེད་ད། བླ་མ་ཟིག་ཆེ་ཆེ་རུང་སློབ་ཆེན་ཟིག་གི་ནང་ནས་དབང་བསྐུར་གོ་ནི་ན་འདྲ། ལུང་གནང་གོ་ནི་ན་འདྲ། དེ་ཨ་རུ་འདྲ་ཟིག་ན་རྩ་བ་ཉིད་ནས་ཆོག་ནི་མ་རེད། ཁྱོད་ཡེ་ཤུའི་ཆོས་པ་ཡིན་ན་མི་ཆོག་ཁ་ཆེའི་ཆོས་པ་ཡིན་ན་མི་ཆོག་རྒྱུ་མཚན་གང་རེད་ཟེར་ན་ངེད་ཀྱི་སློབ་གྲྭ་འདི་ནང་ཆོས་པ་འདྲ་མི་འདྲ་དད་པ་འདྲ་མི་འདྲ་ཡོད་ན་དང་དད་པ་མེད་ན་ཡོད་ན་དང་ཆོས་དད་སྤེལ་མི་ཆོག་རེད། ཆོས་དད་དེ་ཁུར་གི་སྒེར་གི་དོན་དག་ཟིག་ཡིན་ཟེར། ད་ན་ད་ར་སྒེར་གི་སྤྱི་ཚོགས་ནང་ཐོན་སོང་དུས་ཁུར་གི་ཁྱིམ་ཚང་གི་ཁྱི་སོང་ཡེ་ཤུའི་ལྷ་ཁང་ནང་སོང་ཆོས་དོན་གསོལ་ར་བཏབ་ན་ཨ་ཆོག་ཤིན་ཏུ་ཆོག་བྱ་བཟང་བོ་ཟེར་ལེགས་ཤོས་སྤྱོད་པ་ཟེར། རེད་ད་སྤྱི་བའི་ལས་སྒོ་གི་ཐད་ན་ཆོས་དད་སྤེལ་མི་ཆོག་ཟེར་གྱི་རེད། དེང་རབས་སྤྱི་གི་འཇོག་ཚུལ་དེ་རེད། ད་ན་སྤྱི་བའི་ལས་སྒོ་གི་ནང་ནས་ཆོས་དང་འབྲེལ་ནས་རིག་གཞུང་ཆི་ཟིག་བཤད་དགོས་ནི་ཟེར། ད་རིག་གཞུང་གི་ཐད་ནས་བཤད་ཀྱི་རེད་ཟེར། ཁྱོད་ཡེ་ཤུའི་ཆོས་ལུགས་བཤད་ན་རིག་གཞུང་གི་ངོ་བོའི་ཐོག་ནས་སློབ་གྲྭ་ཆེན་པོའི་ནང་ནས་བཤད་ན་ཆོག་གི་ནི་རེད། ང་ཚོའི་ནང་པའི་རིག་གཞུང་འདི་དག་ཡིན་ན་རིག་གཞུང་གི་ངོ་བོའི་ཐོག་ནས་སློབ་གྲྭ་ཆེན་པོ་ཁག་གི་ནང་དུ་ནང་པའི་དབུ་མ་དང་ཚད་མ་ལ་སོགས་པ་བཤད་ན་ཤིན་ཏུ་ལེགས་པ་ཟིག་རེད། གཙོ་བོ་གཙོ་བོ་ཁྱོད་བཤད་སྟངས་ཆི་ཟིག་རེད་ར། ཆོས་སྤེལ་གི་ངོ་བོའི་ཐོག་ནས་བཤད་ཆོག་གི་ཡོད་མ་རེད། ད་དེང་རབས་དཔལ་ཡོན་གི་འགྲོ་སྟངས་རེད། རེད་དེ་རིག་གཞུང་གི་ངོ་བོའི་སྟེང་ནས་བཤད་ཆོག་གི་ནི་རེད། དད་པ་དེ་སྐྱེ་བོ་སྒེར་གི་དོན་དག་ག་ཟེར་རྒྱུ་ཟིག་རེད། ལྟ་གྲུབ་དང་རིག་གཞུང་དེ་མི་རིགས་སྤྱི་གི་དོན་དག་ག་ཟེར་ནི་རེད། དེའི་སོང་ཙི་གི་ས་བཅད་འདྲ་བོ་རང་རང་གི་ཆ་ནས་མི་འདྲ་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ཟེར་ན། ད་ནི་ས་བཅད་ཐམས་ཅད་པོ་ཡིག་ཡིག་འདྲ་སོང་ཙི་གི་ཨོ་ད་གི་ད་ལྟ་ངས་བཤད་ས་ཧ་ར་འཁྲུལ་ད། ད་གི་བཞིན་ཆོས་ལུགས་ཀྱི་ནང་ན་ཅིག་ཡོད་ནི་ཟིན་དུ་ཆོས་ལུགས་ཀྱི་རེད་འཇིག་རྟེན་རེད་ཟེར་རྦད་དེ་དབྱེ་བ་བཀར་ནས་འབྲེལ་བ་མེད་ནི་དེ་མོ་ཟིག་ཡིན་ནི་མ་རེད་ཟེར་ན། རིག་གཞུང་གི་ངོ་བོའི་ཆ་ནས་ང་ཚོའི་རིག་གཞུང་གི་ནང་ནས་སྦྱིན་པའི་དོན་དག་བཤད་པ་དེ་འགྲོ་བ་མྱི་གི་ཕན་བདེའི་དོན་དག་བཤད་གི་ཡོད་དུས་ན་ད་འབྲེལ་བ་ཡོད་ནི་རེད་ཟེར་ན། ཆོས་སྤེལ་མི་སྤེལ་དད་པ་གཅིག་གི་རྒྱུ་ད་བཙན་པོ་ཡིན་འཇོག་མི་འཇོག་ད་རིག་གཞུང་གི་ངོ་བོའི་སྟེང་ནས་འདི་ཐམས་ཅད་ཀྱི་འབྲེལ་བ་འཛིན་རྒྱུ་དེ། ཤིན་ཏུ་གལ་ཆེན་པོ་ཟིག་རེད། དཔེ་འཇོག་ག་ཡིན་ན་ང་ཅག་གི་སྐྱེ་དགུའི་ས་ཡོམ་འཇིག་བཞག་ནས་ཀ་མྱི་ཐམས་ཅད་པོ་རོགས་ནས་འཇིག་གོ་ནི་རེད། ད་ཆོས་རེད་ན་འཇིག་རྟེན་རེད། དེ་བཀར་ས་རྩ་བ་ཉིད་ནས་འཇོག་ནི་མ་རེད་ཟེར་ན། ད་ཆོས་ཡང་རེད། ད་འཇིག་རྟེན་གི་མྱི་ཟིག་གི་ལས་ཀ་བཟང་བོ་ཟིག་ཡང་རེད། བྱ་ཡོད་ཚད་པོའི་ནང་ཆོས་འཇིག་རྟེན་གཉིས་ཀ་བཀར་རྒྱུ་ཡོད་སྣང་སྐྱེ་ནོ་དེ་ཆི་ཟིག་ག་ཡིན་ན་བཀར་སྣང་སྐྱེ་ནོ་དེ་ཆི་ཟིག་དགོས་ནི་རེད། ལམ་ལོག་པ་ཟིག་རེད་ཟེར་ན། དེ་གི་བཤད་དོན་དེ་གང་ཡིན་ཟེར་ན། ང་ཚོའི་ནང་པའི་གི་ལྟ་གྲུབ་གི་ནང་ནས་བཤད་པ་དེ་འཇིག་རྟེན་སྤྱི་གི་ཕན་བདེའི་གཞི་རྩ་ཟིག་ཧ་ར་འཇོག་ཐབས། ང་ཚོས་ཟུར་དུ་བཏོན་ནི་སྦྱིན་པ་དེ་ཚོའི་སྐོར་ར། སྦྱིན་པའི་སྐོར་གི་དེ་མོ་གི་ཞིབ་འཇུག་རྐྱང་རྐྱང་གི་ལོ་10་ག་20འི་དོན་དག་སྦྱིན་པའི་ལས་རིགས་དང་སྦྱིན་པའི་ལོ་རྒྱུས་ཞིབ་འཇུག་ཡས་ཏེ་དཔྱད་རྩོམ་བྲིས། རང་གི་སྦྱིན་པའི་ལྟ་གྲུབ་དེ་མཚན་ཉིད་ཚང་བ་ཟིག་བཏང་ཐུབ་མཁན་གི་མྱི་གཅིག་བྱུང་ན། ཁོ་ཧ་ལས་པ་རེད་ར། དེ་སོང་ཙང་ང་ཅག་གི་ཡིན་ན་དགོན་པའི་ནང་ནས་འདྲ་ཟེར་ན་གཅིག་གཞུང་བོད་དུ་ང་བོ་སྔགས་དང་བཅས་ཐམས་ཅད་པོ་གཅིག་ཤེས་དགོས་ཟེར། ཐམས་ཅད་པོ་ཤེས་དགོས། ཐམས་ཅད་པོ་ཤེས་དགོས་ཟེར། དེ་མོ་གི་རིགས་མཚུངས་གི་མཁས་པ་ཟིག་ཤིན་ཏུ་མང་བོ་ཟིག་ཆ་ཡོད་ནི་རེད། ད་དེ་ང་དགོས་པ་དང་ནི་མི་འདྲ། རེད། ད་ནང་ནས་མི་མཚུངས་ནས་ཁུར་མ་འབུར་དུ་ཐོན་ནས་ད་འདི་ཁོའི་སྦྱིན་པའི་གི་རིག་གནས་གི་ཁོ་ར་ད་ཁོང་གི་མཛད་རྗེས་ཆེན་པོ་བཞག་ཡོད་ནི་རེད་ཟེར་གྱི་ང་ཆ་ད་ཅན་པོ་ཐོན་དགོས་གི། ད་དེ་མ་ཐོན་ན་ཐམས་ཅད་པོ་ཁུར་མ་ཟིག་འདྲ་ཟིག་ཡིན་ནི། མཁས་མི་མཁས་མཁས་ས་བོ་གཅིག་ཡིན་ནི། མི་མཁས་ས་བོ་གཅིག་ཡིན་ནི། ཐམས་ཅད་པོ་གཅིག་འདྲ་གཅིག་འདྲ་ཡིན་ཟིག་གི་ང་ཚོའི་ད་ལྟའི་གི་རིག་གཞུང་འདི་རྒྱུན་སྲིང་ཐབས་གི་ཐོག་ནས་གནད་དོན་ཟིག་ཏན་ཏན་འབྱུང་གི་ཡོད་གི་བསམ་འདུག་གི། ད་ཆི་ཟིག་དགོས་ནི་རེད་གོ། དེ་མོ་འདྲ་ཟིག་རེད། ད་ལྟ་ང་ཅག་གི་ལེ་ཚན་ཟིག་རྫོགས་སོང་ནི་རེད། སྐར་མ་13་འདྲ་འདྲ་ཟིག་ཨོ་17་འདྲ་འདྲ་ཟིག་ད་རུང་ཁོམ་གི། ཁྱེད་རྣམ་པ་དྲི་བ་རེ་ཡོད་ན་དྲི་བ་རེ་བྱེད། ད་ང་ནམ་རྒྱུན་སྤྱིར་བཏང་གི་ཅག་གི་སློབ་ཁྲིད་གི་སྔ་མ་ཕན་ཚུན་ན་དྲི་བ་རེ་ཡོད་རུང་བསྡད་གི་བསམ་གི། ད་ད་ནི་སློབ་ཁྲིད་གྲོལ་མ་གྲོལ་ཡང་ཁྱེད་རྣམ་པ་འཚོགས་དགོས་གི། ད་ནི་ཡང་ཆུ་ཚོད་གཅིག་ག་མ་བཏོན་ཟིག་གི་ཡང་བཤད་རྒྱུ་རྩ་བ་ཉིད་ནས་མི་འཇོན་ནི་ནི་དེ་མོ་ཟིག་གི་གཏམ་འདྲ་ཟིག་མི་བདེ་གི། ད་གི་ད་རེས་གི་ཅིག་སྦྱིན་པའི་སྐོར་དང་སྙིང་རྗེའི་སྐོར་གང་ལ་གང་འཚམ་ཟིག་རྫོགས་སོང་ནི་རེད་ར། ད་རུང་སྐར་མ་ཆ་རེ་ཡོད་གི། དྲི་བ་ཡོད་ན་དྲི་བ་ཟིག་གཅིག་གཉིས་ཟིག་བྱོས། ད་ང་ཅག་དེ་ཐོག་ཁ་བརྡ་རེད། དྲི་བ་ཨེ་ཡོད། དྲི་བ་ཅིག་ག་ཡིན་ད་མིན་གི་གཏིང་ཟབ་པོ་རྒྱ་ཆེ་བ་ཟིག་ཡིན་དགོས་མ་རེད་ར། བསམ་ཚུལ་ད་རེས་གི་འདི་ཉི་མ་ཆ་ཟིག་གི་སློབ་ཁྲིད་གི་ནང་གི་སྦྱིན་པ་དང་འདི་ཆེན་པོའི་སྐོར་གི་ཐད་ཤར་ནས་དྲི་བ་རེ་ཡོད་ན་གསུངས་ད།